ཡ་ད་འདི་ནས་ཁྱེད་རྣམ་པ་གི་དྲི་བ་འདྲ་ཟེར་དགོས་རེད་པས། ཅིག་སྐད་ཆ་འདྲ་མ་ཁ་ཤས་ཅིག་གླེང་བཞག་དེ་ནས་དེའི་སྐོར་ལ་ངའི་བསམ་ཚུལ་ག་རེ་ཡོད་ཟེར་ཁ་སང་ནས་འབྱོར་སོང་། ད་དེ་ལན་ཨ་ལས་ཞེ་པོ་ཅིག་འགོར་སོང་། ལེ་ལོ་སྙོམ་ལས། དེ་ནས་བྲེལ་བ་རྐྱང་རྐྱང་བྱས། དེ་ནས་སྤྱིར་བཏང་དེའི་སྐོར་དེ་ཞེ་དྲག་ཅིག་ཁོ་ཕྱོགས་གཅིག་ནས་ད་བསམ་ཚུལ་ཐ་དད་པ་མང་ཐག་ཆོད། དེ་ནས་ཕྱོགས་གཅིག་ནས་ཡང་དེ་ད་གཏིང་ཟབ་པོ་འདྲ་ཟེར་བ་རེད་པས། དེ་འདྲ་ཅིག་ཡིན་བསྡད་དུས་གང་ན་ཞེ་དྲག་བཤད་ཤེས་ཀྱི་མི་འདུག་དེ་ནས་ད་འདི་སྐྱེ་བ་སྔ་ཕྱི་སྐོར་དེ་ཡང་གནད་འགག་ཆེན་པོ་འདྲ་ཟེར་བ་རེད་པ། ད་སྔས་མ་ང་བཤད་གྲྭར་བསྡད་དུས་གང་ན་དེ་དུས་ང་ཚོ་བཤད་གྲྭ་ནང་ལ་དེ་ཅིག་ཡོད་རེད། གང་ཟག་དགེ་ཕྲུག་ཅིག་ཁ་རྒྱག་པ་ཟེར་བ་རེད་པས། ད་ཁོ་འདྲ་མི་འདྲ་བཤད་བསྡད་མཁན་ཅིག་རྩེད་མོ་འདྲ་རྩེ་ནས། ཁོས་ལབ་གི་རེད། ད་ནང་པ་སངས་རྒྱས་པའི་གི་གསུང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ད་ཡོད། ད་གང་ཟག་དེ་ཡོད་ཀྱི་རེད་པ། ད་དེ་མེད་ན་ང་ཚོ་གྱོང་ཞེ་པོ་རྒྱབ་གི་འདུག་ད་ཁོས་ལབ་གི་རེད། དེ་ཡིན་དུས་ག་ན་ད་སྐྱེ་བ་སྔ་ཕྱི་སྐོར་དེ་ཡང་གནད་འགག་ཆེན་པོ་འདྲ་ཟེར་གི་རེད་པ། ད་དེ་མེད་ན་དེ་ནས་ཆོས་ཟེར་མཁན་འདྲ་དང་ད་དེ་ང་ཚོ་ནང་ཆོས་དང་ཡིན་དེ་དང་མཉམ་དུ་ཚུད་འགྲོ་གི་རེད། ཆོས་ཟེར་མཁན་འདྲ་དང་དེ་ནས་ཡ་རབས་ཀྱི་སྤྱོད་བཟང་ཟེར་མཁན་འདྲ་དང་། ད་གཅིག་ཡོད་རེད་པ། ལས་རྒྱུ་འབྲས་ཟེར་མཁན་འདྲ་དང་དེ་འདྲའི་སྐད་ཆ་མང་པོ་ཅིག་དེ་ཚོ་གི་གཞི་འདྲ་བཞག་ས་ཟེར་བ་རེད་པས། དེ་ཡང་ན་ནི་གཏན་ནས་མེད་པ་ཆགས་ཟེར་བ་རེད་པས། དེ་ཡང་ན་ནི་དེ་ལ་ཡ་གཅིག་ཞེ་དྲག་ཞེ་དྲག་ཁུངས་བཅོལ་ས་བརྟན་པོ་མེད་མཁན་འདྲ་ཅིག་ཆགས་འགྲོ་གི་རེད་པ། དེ་ཡིན་དུས་ག་ན་གཅིག་བྱེད་དུས་གནད་འགག་ཆེན་པོ་ཡིན་ས་རེད་དེའི་སྐོར་ལ། དེ་ནས་དེའི་ནང་ནས་དེའི་སྐོར་དེ་ལ་ཡང་མུ་མཐུད་ནས་ཕར་ཚུར་བཀའ་མོལ་གནང་ཡ་གལ་ཆེན་པོ་མེད་འགྲོ། དེ་ནས་མ་གཞི་སྤྱིར་བཏང་ཁྱེད་རྣམ་པས་དེ་སྐྱེ་བ་སྔ་ཕྱི་རྐྱང་པ་མ་ཡིན་པ་དེང་སང་ཡང་དེ་གང་ཟག་Artificial Intelligence ཟེར་མཁན་གྱི་ཡང་ཅིག་དེང་སང་ཅིག་རེད་གོ་རེད་པ། ད་གང་ཟག་དེ་བོད་སྐད་ག་རེ་ལབ་གི་ཡོད་ན། ད་བཅོས་མའི་གི་རིག་པ་ཟེར་དགོས་ན་ག་རེ་ཟེར་དགོས་ན། ད་དེའི་སྐོར་ལ་ཡང་ཁྱེད་རྣམ་པ་བཀའ་མོལ་འདྲ་དེ་འདྲ་གནང་ཤག་ད་དེའི་སྐོར་ལ་ང་ཞེ་དྲག་ཞེ་དྲག་རྒྱུས་ཡོད་མ་རེད་གོ། ད་ལྟ་ནས་ཁྱེད་རྣམ་པ་ལ་ཞུ་བཞག་ཡིན། དེ་ཡིན་ན་ད་ག་ས་ག་ས་འགྲོ་བསྡད་དུས་གང་མི་འདྲ་མི་འདྲ་ཐུག་དེ་ཚོ་མཉམ་དུ་མཚམས་མཚམས་ད་ངག་འཁྱལ་བྱས་ནས་སྐད་ཆ་ཡར་མར་གླེང་དུས་ཙེ་ཙེ་ཙེ་ད་གོ་ཡོད་རེད། དེ་ནས་ང་རང་གིས་ད་མཚམས་མཚམས་ན་བསམ་བློ་རེ་བཏང་ཟེར་བ་རེད་པས། ད་ཞེ་དྲག་ཧ་ཅང་དེའི་སྒང་འདི་ལ་གཏིང་ཟབ་པོ་བྱས་ནས་གང་ཟག་རིགས་གཅིག་རྐང་འཛིན་བྱས་ནས་གང་ཟག་བསམ་བློ་བཏང་ལོང་དེ་ཞེ་དྲག་བྱུང་མ་སོང་། གང་ཅི་ད་ཁྱེད་རྣམ་པའི་བཀའ་མོལ་དེ་རེད་ཤག་དེ་ནས་ད་དེ་སྤྱིར་བཏང་དེ་མཁྱེན་དགོས་མེད་འགྲོ་དྲན་གྱི་འདུག་དེང་སང་ཚན་རིག་པ་ཟེར་མཁན་ཅིག་ཡོད་རེད་པ། ད་ཚན་རིག་དང་ཚན་རིག་པ། དེ་ཚན་རིག་དང་ཚན་རིག་པ་གི་ལངས་ཕྱོགས་འདྲ་ཟེར་བ་རེད་པས། དེ་མཐའ་གཅིག་ཏུ་ཐག་གཅོད་བྱེད་ཡག་གི་ཆེད་དུ་ད་འདི་རེད་ཟེར་ནས་གྲུབ་མཐའ་ཟེར་བ་རེད་པས། དེ་བཟོ་ཡག་གི་ཆེད་དུ་ཟེར་བ་རེད། ད་དམིགས་ཡུལ་དེ་བྱས་ནས་དེ་ནས་ལས་འགུལ་རྩོམ་པ་དེ་འདྲའི་ཡིན་ས་མ་རེད། ཚན་རིག་དེ་ཐག་གཅོད་བྱེད་ཡག་གི་ད་མཐའ་མི་མཐའ་མ་ཐག་གཅོད་བྱེད་ཡག་ཅིག་སྐད་ཆ་བྱེད་པ་རེད། ཡིན་ན་ཡང་ད་དེ་ཡང་ང་རང་ཚོའི་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་གང་ལ་ཟེར་ང་ལ་ཁས་ལེན་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་འདྲ་པོ་དེ་འདྲ་གསུང་ཡ་ཡོད་བ། དེ་དང་ཡང་འདྲ་གི་མིན་འདྲ་ས་མ་རེད། དེ་ནས་ད་འདིའི་སྐོར་དེ་ལ་ག་འདྲ་བཀའ་མོལ་དེ་ཞུ་དགོས་ན་ཞུ་ཤེས་ཀྱི་ཡང་མི་འདུག་ཚན་རིག་པས་དཔེར་ན་ནམ་ཞིག་ན་འཛམ་བུ་གླིང་འདི་ད་བརྟག་དཔྱད་བཏང་ནས་ནམ་ཞིག་ན་འཛམ་བུ་གླིང་འདི་ད་ལེབ་ལེབ་ཡིན་པ་ཅིག་གི་ག་རེ་ཟེར་དགོས་རེད། རྒྱུ་མཚན་ཅིག་རྙེད་ཟེར་དགོས་རེད་པས། ད་རྒྱུ་མཚན་ཟེར་ན་ད་གཏན་ཚིགས་ཙམ་ཅིག་མ་རེད་པ། ད་ཚན་རིག་དེ་ཅིག་དངོས་སུ་ཁ་ཡོད་ལག་ཡོད་ད་འཕྲུལ་ཆས་དང་དེ་འདྲས་ཀྱི་ལག་བསྟར་བྱས་ནས་ཉམས་སུ་མྱོང་རྒྱུ་ཡོད་མདོག་མདོག་བྱེད་དགོས་རེད་པ། ད་གང་བྱས། དེ་ནས་ནམ་ཞིག་འཛམ་བུ་གླིང་ལེབ་ལེབ་ཡིན་པའི་གི་ད་དཔང་རྟགས་ཟེར་བ་རེད། དངོས་སུ་ཉམས་སུ་མྱོང་ཡ་ཡོད་པ་ཅིག་དེ་ཡང་དེ་ནས་གང་ཟག་གཅིག་གིས་མྱོང་བསྡད་པ་མ་ཡིན་པར་གང་ཟག་མང་པོ་ཅིག་དེ་ཡང་ཉི་མ་གཅིག་དང་གཉིས་དང་དེ་འདྲའི་མ་ཡིན་པར་དུས་ཚོད་ཡུན་རིང་ཙམ་ཅིག་གི་བར་ཉམས་སུ་མྱོང་ཡ་ཡོད་པ་དེ་འདྲ་ཅིག་གི་ས་མཚམས་ཅིག་སླེབས་པ་ཡིན་ན། འོ་དེ་ནི་ད་ལྟ་བར་དུ་ད་འཛམ་བུ་གླིང་རྡོག་རྡོག་རེད་ཟེར་ཡ་སྐད་ཆ་བརྗེ་བ་རེད་བ། དེའི་ཉིན་མོ་དེ་རང་ལ་ཕར་བློས་བཏང་རྐྱང་བྱེད་ཀྱི་རེད་ད། དེ་འཛམ་བུ་གླིང་རྡོག་རྡོག་ཡིན་ཟེར་གྱི་གྲུབ་མཐའ་དེ་ལ་དམ་ཚིག་སྲུང་གི་མ་རེད་ཁོང་ཚོས། ད་དེ་དེ་ལ་འགལ་ཉན་གྱི་མ་རེད་བསམ་ནས་ང་རང་ཚོས་ཅིག་མི་འདའ་བ་དེ་ལས་མི་འདའ་བ་གི་བསམ་བློ་བཏང་ཡ་མེད་རེད། དཔེ་འདྲ་ཅིག་བྱས་པ་ཡིན་ན་དེ་ནས་ཚན་རིག་པས་ཟེར་བ་རེད་པས། ད་སྤྱི་བཏང་ནུབ་ཕྱོགས་ཀྱི་བསམ་བློ་མི་འདྲ་བ། དེ་སྔས་མ་ཁྱི་ཞི་མི་ཟེར་གྱི་འདྲ་དང་འབུ་ཟེར་གྱི་འདྲ་དང་ཉ་ད་ཡོད་རེད་པ། དེ་ཚོའི་གྲས་དེ་སེམས་ཅན་གྱི་གྲས་ལ་བཞག་གི་མ་རེད་པ་ཁོང་ཚོས་སྔས་མ། སྲོག་ཆགས་ཀྱི་ཟེར་བ་རེད་པས། ད་སེམས་ཅན་གྱི་སྲོག་ཆགས་སེམས་ཆགས་སེམས་ཅན་གྱི་རིགས་ལ་ཁོང་ཚོས་ངོས་འཛིན་བྱེད་ཀྱི་མ་རེད། སྔས་མ། དེ་ནས་ཕྱིས་སུ་ད་2022ཙམ་ནང་ལ་ཡིན་ས་ཡོད། དེ་ནས་བརྟག་དཔྱད་བཏང་ནས། ད་གཙོ་བོ་དེ་ལ་ཤུགས་རྐྱེན་རྒྱག་མཁན་གཅིག་དེ་དེ་མེད་འགྲོ་དྲན་གྱི་འདུག་དུད་འགྲོ་གི་བདེ་དོན་ཚོགས་པ་དེ་འདྲ་ཡོད་རེད་གོ། ད་དེང་སང་ཡང་སྐད་གྲགས་གང་སར་ཤུགས་ཆེན་པོ་དེ་འདྲ། དེ་ཚོ་གས་ཤུགས་རྒྱབ་པ་མེད་འགྲོ། གང་བྱས། དེ་ནི་ནིའུ་ཛི་ལན་ལ་ཉ་དང་ཁྱི་དང་འབུ་དེ་ཚོ་ཟེར་བ་རེད་ད། དེ་ཚོ་ད་སྲོག་ཆགས་རེད་ཤག་ཟེར་གི་རེད་པས། ད་སེམས་ཅན་རེད་ཤག་ཟེར་ནས་ད་དེ་སེམས་ཅན་གྱི་གྲས་ལ་ཚུད་པ་རེད། དེ་ཡང་ཚན་རིག་པ་མང་པོ་ཅིག་གིས་དེ་ཡང་ཁས་ལེན་བྱས། གཞུང་གིས་ཡང་ཁས་ལེན་བྱས། ད་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། དེ་ངས་དཔེ་བྱས་ནས་ཞུ་གི་ཡོད། ཁོ་ཚོ་ཚན་རིག་གི་ཁོ་རང་ལས་ཀ་ལས་སྟངས་དེ་དེ་འདྲ་རང་རེད། དེ་ང་ཚོ་ཤེས་དགོས་ཅིག་རེད་ཤག་དྲན་གྱི་ཡོད། དེ་ནས་སྤྱི་བཏང་ཚན་རིག་པ་ཟེར་མཁན་དེ་དང་ནང་པ། ད་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་བ་རེད་བ། ད་དེ་ཙམ་གྱིས་མ་རེད། ཤར་ཕྱོགས་པ་ཟེར་བ་རེད་བས། ཨེ་ཤེ་ཡ། ནུབ་ཕྱོགས། ད་ཡུ་རོབ་ཟེར་མཁན་འདྲ་དང་དེ་ཚོའི་གྲས། ད་ཤར་ཕྱོགས་ནུབ་ཕྱོགས་གཉིས་བར་དུ་ཟེར་བ་རེད་བས། དེ་ནས་ཡང་ན་ནི་ཚན་རིག་པ་དང་ནང་པ་གཉིས་བར་དུ་ལ་ཡ། སེམས་ཟེར་ནས། དེ་ནས་མཛུབ་གུ་བཙུགས་ས་གི་གཞི་མཐུན་པའི་གི་ད་གཞི་གཅིག་ལ་ད་སེམས་ཟེར་ཕར་མཛུབ་གུ་བཙུགས་ས་དེ་ཡོད་མ་རེད། དཔེར་ན་ང་རང་ཚོས་ད་ཤར་ཕྱོགས་པ་ཟེར་བ་ཡིན་ན་དེའི་ནང་ནས་ནང་པ་འདྲ་ཅིག་ཡིན་ན། དེ་ནས་ཅིག་སེམས་ཟེར་མཁན་དེ་ཡང་ཅིག་གསལ་ཞིང་རིག་པ་ཟེར་མཁན་འདྲ་ད་དེ་འདྲའི་གི་ཐ་སྙད་སྦྱར་ནས་དེ་མཛུབ་གུ་བཙུགས་ས་འདྲ་ཟེར་བ་རེད་བས། ད་དེ་འདྲ་ཅིག་ཡོད་རེད་བ། དེ་ནས་ནུབ་ཕྱོགས་པ་རེད། གཙོ་བོ་ད་ཚན་རིག་པ་དེ་ཚོའི་གྲས་དེ་ད་ཀླད་པ་དང་ཀླད་པ་གི་ནུས་པ་འདྲ་པོ་ཅིག་ལ་ཕར་དེ་འདྲའི་ཅིག་ལ་ཕར་ད་མཛུབ་གུ་བཙུགས་ནས་བསྡད་པ་ནང་བཞིན་ཅིག་ཡོད་རེད་བ། གང་བྱས། གང་སྤྱི་བཏང་ད་སེམས་དང་ལུས་པོ་གཉིས་ལ་ཡང་འབྲེལ་བ་ད་ཤུགས་ཆེན་པོ་ཞེ་དྲག་རེད། ཡིན་ད་ཡིན། ཡིན་ན་ཡང་ད་ང་ཚོའི་གི་བཤད་སྟངས་ལ་སེམས་ཟེར་མཁན་དེ་ཅིག་ཁ་དོག་དབྱིབས་རྫས་ཟེར་བ་རེད་པས། ད་དེ་འདྲའི་ལག་པ་གིས་ཐུག་ཡ་མེད་མཁན་ཅིག་ལ་ཕ། ཡང་མེད་ཟེར་ན་ཡང་དེ་ནི་གསར་བཞེངས་རིག་པ་ཟེར་མཁན་འདྲ་པོ་དེ་འདྲ་ཅིག་ཡོད་པ་ནང་བཞིན་ཅིག་བཀའ་མོལ་གནང་གི་ཡོད་རེད་བ། དེ་ནས་ད་མང་ཁོ་ཚོས་ད་ནུབ་ཕྱོགས་པ་ཟེར་བ་ཡིན་ན། ཚན་རིག་པ་ཟེར་བ་ཡིན་ན་དེ་ཚོ་གིས་ཅིག་ཁ་དོག་དབྱིབས་ལྗིད་ཁོག་ཡང་ལྗིད་ཟེར་བ་རེད་པས། ད་དེ་འདྲ་འདྲ་ཅིག་ཡོད་པའི་གི་ཚུལ་ནང་བཞིན་ཅིག་བཤད་དགོས་རེད་བ། དེ་ནས་སེམས་ཀྱི་སྐོར་ལ་ཡ་ད་སྐད་ཆ་བཤད། བརྟག་དཔྱད་བཏང་། ད་དེ་བྱེད་མཁན་མང་པོ་རེད་དེང་སང་། སེམས་ཀྱི་ད་འགྲོ་སྟངས་དང་སེམས་ཀྱི་དེ་ནས་གང་ཟག་ད་དེང་སང་ཡང་སྤྱི་བཏང་སེམས་ཀྱི་ན་ཚ་ཡང་མང་པོ་ཅིག་རེད་གོ་རེད་བ། སྤྱི་བཏང་སེམས་ཀྱི་ན་ཚ་ཟེར་མཁན་དེ་ཐ་སྙད་དེ་ནུབ་ཕྱོགས་ལ་དཔེ་གསར་པ་རེད་ད་དེ། གསར་པ་རེད་དེ། སྔོན་མ་ཡོད་ས་མ་རེད་དེ། གང་བྱེད་ད། སེམས་ཀྱི་སྐོར་སེམས་ཀྱི་སློབ་སྦྱོང་ལ་ཡང་དོ་སྣང་སླེབས་ཡོད་རེད་ད། སླེབས་ནས་ད་བརྒྱ་ཕྲག་ག་ཚོད་ཆགས་ཡོད་ན། 100 200 300 ཆགས་ཡོད་ཡིན་ན་མེད་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་པ་འདྲ་ཅིག་ཡིན་ན་ལོ་སྟོང་ཕྲག་གི་སྐད་ཆ་བཤད་དགོས་རེད་ད། སེམས་ཀྱི་སྐོར་ལ་སྐད་ཆ་བཤད་ནས། གང་བྱས། ངས་ཞུ་དགོས་དེ། དེང་སང་ཡང་སེམས་ཀྱི་སྐོར་ལ་ཡ་ཅིག་སྐད་ཆ་བཤད་སྙིང་བྲོ་མཁན་ཚོ་གིས་ཚན་རིག་པ་དང་དེ་ཚོ་འདྲ་ཟེར་གྱི་ཡོད་ད། དེ་ཚོ་གིས་བརྟག་དཔྱད་བཏང་དུས་དེ་ནས་ལག་ཆ་འདྲ་པོ་དེ་མ་སོང་ན་ཅིག་ད་རྫས་སུ་གྲུབ་པ་དེ་འདྲའི། དེ་འདྲའི་བེད་སྤྱོད་བཏང་བྱས་ནས་ད་སེམས་ཀྱི་སྐོར་དང་སེམས་ཡོད་མེད་ཀྱི་སྐོར་དང་དེ་ཚོ་ལ་ཡང་བརྟག་དཔྱད་བཏང་དགོས་རེད། ད་དེ་ག་འདྲའི་འདྲ་རེད་ཀྱི་ཡོད་ཡིན་ན་ད་དེ་ལམ་འགྲོ་འདྲ་ཅིག་མ་སོང་ན་ག་རེ་ཟེར་ན་ཁོ་གཉིས་ངས་ད་གིན་ཞུས་པ་ནང་བཞིན་རིགས་འདྲ་ཅིག་མ་སོང་ན་ཁག་ཁག་འདྲ་ཅིག་ཆགས་འདུག་རེད་བ། སྤྱི་དང་འབྲེལ་བ་ད་ཤུགས་ཆེན་པོ་ཞེ་དྲག་རེད། གཅིག་ནི་དངོས་མེད་རེད། དངོས་མེད་ཟེར་བ་རེད། རྫས་སུ་མ་གྲུབ། ཁ་དོག་དབྱིབས་ཟེར་མཁན་འདྲ་པོ་དེ་ཚོ་མེད་ཆོག་ད་བརྟག་དཔྱད་བཏང་ཡག་གི་ལག་ཆ་དང་དེ་ཚོ་དྲན་ད་ཁོ་རང་དངོས་སུ་མཐོང་ཡག་ཡོད་པ། ལྗིད་ཁོག་ཡོད་པ། རིང་ཐུང་ཟེར་གི་ར་དེ་འདྲའི་ཡོད་པ། ལག་པས་བཟུང་ཡག་ཡོད་པ་ཟེར་བ་རེད་པས། ད་དེ་འདྲ་རེ་ཅིག་བྱ་དགོས་རེད་པ། ད་དེ་བེད་སྤྱོད་བཏང་བྱས་ནས་སེམས་ཀྱི་སྐོར་ལ་གང་ཟག་ད་བརྟག་དཔྱད་བཏང་ཡག་ཡིན་ན་ཅིག་བྱེད་ཀྱི་ཡོད། བརྟག་དཔྱད་ཡིན་ན་ཅིག་བཏང་གི་ཡོད་ཟེར་ཡ་དེ་ད་དེ་ག་འདྲའི་འདྲ་ཐ་འདྲ་ཅིག་ག་འདྲའི་འདྲ་ཆོད་ཀྱི་ཡོད་ན་ང་རང་དེ་འདྲ་བསམ་གྱི་ཡོད། ད་ལྟ་མང་ཆེ་བ་ཚན་རིག་པ་དང་དེ་ནས་ང་ཚོ་ནང་པ་དེ་ཚོས་ཟེར་བ་རེད། གཙོ་བོ་ད་ཚན་རིག་པ་དེ་ཚོ་གིས་སེམས་ཟེར་ནས་མཛུབ་གུ་བཙུགས་དུས། སེམས་ཟེར་སྐད་ཆ་བཤད་དུས། ད་ལུས་དང་སེམས་གཉིས་ཀྱི་འབྲེལ་བ་བྱེད་པའི་སྐབས་ཅིག་ཡོད་རེད་བ། དེ་ལ་བ་ཤུགས་གཙོ་བོ་ད་དེ་བཤད་བསྡད་པ་ནང་བཞིན་ཅིག་མ་གཏོགས་སེམས་ཁོ་རང་གཟུགས་པོ་ལ་འབྲེལ་བ་མེད་པའི་གི་ད་སེམས་རྐྱང་པ་ཟུར་དུ་བཏོན་ནས། དེ་ནས་གང་ཟག་སྐད་ཆ་བཤད་པ་ནང་བཞིན་ཅིག་ངས་མཐོང་གི་མི་འདུག་ཁོ་ཚོས། དེ་ནས་ད་ང་ཚོ་ནང་པ་ཚོ་གི་ཡང་ད་དོན་དམ་པ་ལ་དེ་ནས་སེམས་ཟེར་མཁན་དེ་ཅིག་བདེན་པར་གྲུབ་པ་དང་རྫས་སུ་གྲུབ་པ་དང་དེ་ནི་གང་ཟག་རྟག་པ་བརྟན་པ་དེ་འདྲའི་ཁས་ལེན་གྱི་མ་རེད། དེ་ནང་ནས་ད་ཐེག་པ་ཆེན་པོ་གི་ཐེག་པ་ཆེན་པོ་འདྲ་ཅིག་ཡིན་ན། དེ་གཅིག་ཞུ་ཡ་ཡོད། དེ་ནས་ད་རུང་ང་རང་གི་ད་བསམ་བློ་བཏང་སྟངས་གནད་འགག་ཆེ་ཤོས་གཅིག་ལ། དུས་རྒྱུན་ང་ཚོས་ད་དཔེ་ཆ་སློབ་སྦྱོང་བྱེད་དུས་བདེན་གཉིས་ཀྱི་སྐོར་ཅིག་བཤད་ཡ་མེད་པས། ཀུན་རྫོབ་དང་དོན་དམ་ཟེར་ནས། དེ་ནས་ཤེས་བྱ་ཐམས་ཅད་ཚུར་གཏན་ལ་འབབ་དུས་གང་ལ་ཡང་། དེ་ནས་བདེན་པ་གཉིས་ཀྱི་ཟླས་ཕྱེ་ནས་ཟེར་བ་རེད། ས་བཅད་འདྲ་པོ་དེ་ཚོ་བཞག་བྱས་ནས། དེ་དེ་རྒྱ་གར་བའི་ཁྱད་ཆོས་རེད་ཟེར་བ་རེད་པས། དེའི་ནང་ནས་ཀྱང་ད་ང་རང་ཚོ་ནང་པ་གི་སྐད་ཆ་བཤད་སྟངས་ཟེར་བ་ཡིན་ན། རིགས་ལམ་བཞག་སྟངས་ཟེར་བ་ཡིན་ན། དེ་ནས་གནས་ལུགས་འཚོལ་སྟངས་ཟེར་བ་ཡིན་ན་ག་རེ་ཟེར་བ་ཡིན་ན་ཧ་གོ་གི་མི་འདུག་ད་དེ་དཔེ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ས། དེ་ནས་དེ་དེ་དངོས་གནས་བརླག་མ་ཉན་ཡ་དེ་གལ་ཆེན་པོ་མེད་འགྲོ་དྲན་གྱི་འདུག་སྤྱིར་བཏང་ད་ང་ཚོའི་མི་ཟེར་མཁན་དེ་བྱ་བ་ག་རེ་བསྒྲུབ་ན་ཡང་། དེ་ནས་ད་དངོས་པོ་གི་གནས་ལུགས་ཡིན་ན་ཅིག་ཚོར་གྱི་ཡོད། བདེན་པ་ཡིན་ན་ཟེར་མཁན་དེ་ག་རེ་ཡིན་མིན་ཧ་གོ་དགོས་ཀྱི་འདུག་ཟེར་ནས་ད་གང་ཟག་བླུན་པོ་བ་ལང་རྫི་ཡན་ཆད་ནས་ད་དེ་བདེན་པ་འདྲ་ཅིག་བདེན་པ་དེ་དགོས། རྫུན་མ་དེ་མི་དགོས་ཟེར་འདྲ་པོ་ཟེར་བ་རེད་པས། ད་དེ་འདྲའི་གི་གོམས་གཤིས་ཅིག་ད་ཡོད་རེད་པ། ཡིན་ན་ཡང་ད་དམིགས་སུ་བཀར་ནས་བདེན་པ་གཉིས་ཟེར་མཁན་གྱི་རྣམ་གཞག་ཕར་ག་རེ་ཟེར་དགོས་རེད། དབྱེ་བ་འབྱེད་རྒྱུ་ཡོད་པ་བྱས་ནས། དེ་ནས་སློབ་སྦྱོང་བྱེད་ཡ་ཡོད་པ། ཐོས་བསམ་བྱེད་ཡ་ཡོད་པ། དེ་ནས་སྒོམ་རྒྱབ་ཡ་ཡོད་པ། དེ་འདྲའི་གི་སྒྲིག་འཛུགས་ཆ་ཚང་ཡོད་པ་དེ་ཕལ་ཆེར་རྒྱ་གར་བའི་ལུགས་སུ་ཟེར་བ་རེད་པས། དེའི་ནང་ནས་ང་ཚོ་ནང་པ་སངས་རྒྱས་པ་ཐུན་མོང་མ་ཡིན་པ་མེད་འགྲོ་བསམ་གྱི་ཡོད། དེ་ཡིན་དུས་ག་ན་ད་བདེན་པ་གཉིས་ཟེར་གྱི་འདྲ་དང་། ཡང་དྲང་དོན་དང་ངེས་དོན་ཟེར་གྱི་འདྲ་དང་། མངོན་སུམ་དང་རྗེས་དཔག་ཟེར་གྱི་འདྲ་པོ་དེ་འདྲའི་གི་སྐད་ཆ་མང་པོ་ཅིག་རེད་པ། ད་སྐད་ཆ་བཤད་སྟངས་མང་པོ་ཞེ་དྲག་རེད་པ། དཔེར་ན། དྲང་དོན་དང་ངེས་དོན་ཟེར་མཁན་དེ། ཚན་རིག་པ་གིས་དྲང་དོན་སྐད་ཆ་བཤད་ཀྱི་མ་རེད། བཤད་དགོས་ཡ་རྩ་ནས་མེད་རེད། ཁོ་ཚོས་གིས་ག་རེ་གཏན་ལ་ཕབ་ཡ་དེ། ད་ཁོ་རང་ཚོ་ཁ་གི་ངེས་དོན་ཡིན་ཟེར་ལབ་ཀྱི་མ་རེད་མ་གཏོགས། ལབ་ཀྱི་མ་རེད་དེ། ཡིན་ན་ཡང་ད་དངོས་པོའི་གི་གནས་ཚུལ་ཟེར་བ་རེད་པས། ད་དེ་ངེས་དོན་ཡིན་པ་གི་ངེས་དོན་གཅིག་ལ་ཕར་གང་ཟག་དམིགས་ཡུལ་བཟུང་དགོས་རེད་པ་ད། མ་གཏོགས་གདུལ་བྱ་ཁ་དྲང་ཡག་གི་ཆེད་དུ་དེ་ནས་ཚན་རིག་པ་ཚོ་གིས་དེ་ནས་ད་ལྟ་གནས་སྐབས་ཅིག་ལ་འདི་འདྲ་ཅིག་ལབ་པ་ཡིན་ཟེར་མཁན་ཅིག་ཡོད་མ་རེད། ཚན་རིག་པ་ཚོ་དེ་འདྲའི་བསམ་བློ་བཏང་གི་ར་མ་རེད། ད་དེའི་གྲས་མང་པོ་རེད། དཔེར་ན་ཚད་མ། ད་མངོན་སུམ་དང་རྗེས་དཔག་ཟེར་མཁན་འདྲ་པོ་དེ། མངོན་སུམ་ཚད་མ་ནང་ལ་ཡང་ད་ང་རང་ཚོ་འདྲ་ཅིག་ན་ཅིག་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་མཁན་འདྲ་པོ་དེ་འདྲ་མང་པོ་བཤད་ཡ་ཡོད། ད་དེ་ཡང་ཕལ་ཆེར་རྒྱ་གར་བའི་བསམ་བློ་བཏང་སྟངས། དེའི་ནང་ནས་ནང་པ་སངས་རྒྱས་པའི་གི་རྗེས་འཇུག་གི་བསམ་བློ་བཏང་སྟངས་དམིགས་བསལ་གྱི་མེད་འགྲོ་དྲན་གྱི་ཡོད། དཔེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་མངོན་སུམ་འདྲ་མི་འདྲ་བཞི་གསུངས་ཡོད་ནང་ནས། ད་དབང་པོའི་མངོན་སུམ་དེ་ཚན་རིག་པ་ཚོ་གིས་ད་ཕྱོགས་མཐུན་པ་དེ་བཤད་ཀྱི་ཡོད་ན་ཅི་ཤེས། དབང་པོའི་མངོན་སུམ། ད་ཕལ་ཆེར་དེ་ཡིན་ས་རེད། དབང་པོའི་མངོན་སུམ། དེ་ནས་ཡིད་ཀྱི་མངོན་སུམ་དེ་ད་ད་གིན་ཞུས་པ་ནང་བཞིན་ད་ལྟ་ཡིད་ཟེར་མཛུབ་གུ་བཙུགས། སེམས་ཟེར་མཛུབ་གུ་བཙུགས་ས་ག་འདྲ་ཡིན་མིན་ཧ་གོ་མ་སོང་། ཁོ་ཚོ་ཚན་རིག་པ་ཚོ་ལ་ཡོད་ཡིན་ན་མེད་ཡིན་ན། གང་ཅི་ད་རང་རིག་མངོན་སུམ་དང་། ད་དེའི་ནང་ནས་རྣལ་འབྱོར་མངོན་སུམ་ཟེར་མཁན་དེ་ཚོ་ད་ཁོ་ཚོ་ད་དེ་ཇུས་གཏོགས་རང་ཡོད་མ་རེད་ཁོ་ཚོ་ལ། བྱས་ཙང་ང་ཚོས་བདེན་པ་གཉིས་ཟེར་སྐད་ཆ་བཤད་སྟངས་ཅིག་ཡོད་རེད་པ། ལག་ཆ་ཅིག་ཤེས་བྱ་སྒྲོ་འདོགས་གཅོད་དུས། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དེ་ནས་གནད་འགག་ཆེན་པོ་རེད། ད་དེ་ལྕགས་ཡི་སྲིན་པོ་རེད་ཅིག་ཡོད་རེད་པོ། ད་དེ་ཅི་རེད་ཟེར་ན། ཡང་ང་ཚོས་དེ་གསུང་དགོས་རེད་པ། ད་བདེན་པ་གཉིས། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་མཁན་གྱི་དེ་གཉིས་དེ་ཡང་མི་གཉིས་ཀྱི་བར་དུ་ལ་ཡ་སྐད་ཆ་བཤད་ཡག་གི་ཆེད་དུ་དེ་ནས་ཕར་བཟོས་བཞག་པ་རེད། དཔེར་ན་བླ་མ་སློབ་མ་གཉིས་ཀྱི་བར་དུ་ད་གོ་བརྡ་འདྲ་ཅིག་སྤྲོད་དགོས་ཀྱི་རེད་པ། ད་དེ་གི་དོན་དག་དེ་འདྲའི་གསུངས་བཞག་པ་ཡིན་མ་གཏོགས། དེ་ནས་བདེན་པ་གཉིས་ཟེར་མཁན་གྱི་ཡང་ཕ་གིའི་ཕྱི་ལོགས་ལ་ཡ་བདེན་པར་གྲུབ་པ་ནི་ཡོད་མ་རེད་གསུང་གི་རེད་པ། ཡང་ད་དེ་ཚོ་དཔེ་རྒྱ་ཆེ་དྲགས་ཕྲ་དྲགས་དཔེ་ལྕགས་སྲིན་པོ་རེད་ཤག་གང་རེད་ཟེར་ན་མཚམས་མཚམས་ན་དེ་འདྲའི་གསུང་གིན་གསུང་གིན་ཡང་མཚམས་མཚམས་ན་བདེན་གཉིས་ཟུང་དུ་འཇུག་དགོས་ཀྱི་རེད། ག་རེ་ཟེར་ན་ཚོགས་གཉིས་ཟུང་དུ་འཇུག་དགོས་པའི་རྒྱུ་མཚན། ག་རེ་ཟེར་ན་དེ་ནི་སྐུ་གཉིས་ཟུང་དུ་འཇུག་པ་གི་འབྲས་བུ་ཐོབ་དགོས་ཡག་གི་ཆེད་དུ་ཟེར་འདྲ་པོ་དེ་འདྲ་ཅིག་ཡང་བདེན་པ་གཉིས་ཟེར་མཁན་དེ་ཡོད་པ་ནང་བཞིན་ཅིག་ཡང་མཚམས་མཚམས་གསུང་བསྡད་པ་ནང་བཞིན་ཅིག་ཡོད་རེད་པ། དེ་ནས་ད་ལན་ད་ང་ཚོས་ག་རེ་ཟ་བཀའ་མོལ་གནང་ཡག་གི་ག་རེ་ཟེར་དགོས་རེད། བརྗོད་གཞི་འདྲ་ཟེར་དགོས་རེད་པས། ད་དེ་གཅིག་དེ་སྐྱེ་བ་སྔ་ཕྱི་སྐོར་ལ་དེང་སང་བཀའ་མོལ་འདྲ་མང་པོ་ཅིག་རེད་བསྡད་ཀྱི་ཡོད་ས་རེད། དེ་ནས་གང་སང་། ཁ་ཤས་ཡང་དེ་གཅིག་སེམས་ཁྲལ་རེ་རེག་ཡོད་མེད་འགྲོ། ད་ནང་པའི་གི་གྲུབ་མཐའ་ཤོར་ཡོང་བསམ་བསམ་འདྲ་པོ་དེ་འདྲ་གི་སེམས་ཁྲལ་ཆགས་དེ་འདྲ་རེག་ཡོད་ས་རེད་ཡང་། ཡང་ཁ་ཤས་ད་དེང་སང་ད་གཞོན་སྐྱེས་ཀྱི་རིགས་ནང་ལ་ཟེར་བ་རེད། ད་གཞོན་སྐྱེས་ཙམ་ཅིག་ཡིན་ས་མ་རེད་གོ། མཁས་པ་ཡིན་ན་མཁས་པ་དང་དེ་འདྲ་ཡིན་བསམ་མཁན། ཏོག་ཙམ་ཅིག་ཤེས་ཡོན་ཡོད་བསམ་མཁན་དེ་ཚོ་གིས་ད་ནང་པའི་གྲུབ་མཐའ་དེ་ནོར་བ་རེད་བསམ་ནས་བསམ་བློ་བཏང་མཁན་དེ་འདྲ་ཡོད་ས་རེད། ད་དེ་ག་ཡོད་ས་མ་རེད། ག་རེ་ཟེར་ན་ད་འདིའི་སྐོར་འདི་དཔེ་སྐད་ཆ་ཞིབ་ཕྲ། དེ་ནས་སྐད་ཆ་ཉན་སྟངས་ཟེར་བ་རེད་པས། གོ་བ་གོ་སྟངས་ཟེར་བ་རེད། ད་དེ་འདྲའི་ཕར་ཚུར་ཅིག་ནོར་ཆོག་ཆོག་འདྲ་པོ་དེ་འདྲའི་མང་པོ་ཞེ་པོ་ཅིག་དེ་ནས་ཐ་སྙད་བེད་སྤྱོད་བཏང་སྟངས་དེ་ཟེར་བ་རེད་ད། དེ་མང་པོ་ཞེ་པོ་ཅིག་འཛོལ་འགྲོ་དགོས་ས་རེད་ད། དེ་ནས་སྤྱིར་བཏང་ང་རང་ཚོའི་ད་འགྲོ་བ་མི་གི་ནང་ལ་ཡང་བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་བ་བྱས། དེ་དང་བསྟུན་པའི་གི་ཐ་སྙད་བཞག་སྟངས་ཟེར་བ་རེད། ཐ་སྙད་བརྗོད་སྟངས་ཟེར་བ་ན། ད་ཐ་སྙད་སྐད་ཙམ་ཅིག་མ་རེད་གོ། ད་བརྡ་དང་རྟགས་དང་ཟེར་བ་རེད་པས། མཚན་མ་དང་དེ་འདྲས་ད། ད་དེ་ཚོ་བྲིས། དེ་ཚོ་ཅིག་ལུང་པ་དང་སྤྱི་ཚོགས་དང་རྒྱབ་ལྗོངས་སོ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 ། བག་ཆགས་སྣ་ཚོགས། ད་བག་ཆགས་འདྲ་མི་འདྲ། བག་ཆགས་ཁ་ཤས་ད་ལོ་སྟོང་ཕྲག་མང་པོ་ལོ་རྒྱུས་དེ་ཡོད་རེད་བ། དེ་ནས་ད་དེ་ཚོའི་གྲས་དེ་ག་རེ་ཟེར་དགོས་རེད། ཐ་སྙད་དེ་ཚོ་ཡང་དཔེ་ཞིབ་ཅིང་ཕྲ་བ་བརྟག་དཔྱད་བཏང་ཡོང་ན། དེ་ནས་ཐ་སྙད་དེ་ཚོ་ཅིག་རང་རྐྱ་མ་ཐུབ་པ་ཟེར་དགོས་རེད་པས། ད་ཅིག་དེ་འདྲའི་རེ་ཤོར་གྱི་ཡོད་ས་རེད། དཔེར་ན་ད་དུས་རྒྱུན་ང་རང་ཚོ་ལ་རྒྱུན་ཟེར་གྱི་མེད་པའི་རྒྱུན་ཟེར། ད་མུ་མཐུད་ཟེར་དགོས་ན་ག་རེ་ཟེར་དགོས་ན། ད་བལ་སྐད་ལ་རྒྱུན། ད་དེ་འདྲའི་དཔེར་ན་རྒྱུན་ཟེར་མཁན་དེའི་སྐོར་ཅིག་ལ་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཡང་། དཔེར་ན་དེ་རིང་མི་གཅིག་གིས་མི་གཅིག་བསད། སང་ཉིན་མི་དེ་དེ་ནས་གང་ཟག་པུ་ལི་སི་གིས་བཟུང་། དེ་ནས་གནངས་ཉིན་དེ་མི་དེ་ཁྲིམས་ཁང་བསྐྱལ། དེ་ནས་གཞེས་ཉིན་ཙམ་གྱི་ཁྲིམས་དཔོན་དེ་གིས་ད་ཁྱོད་དཔེ་མི་བསད་ནས་ཚབས་ཆེན། ཁྱོད་ད་བཙོན་ཁང་འགྲོ་དགོས་རེད་ཟེར་མཁན་འདྲ་པོ་དེ་འདྲའི་ལབ་དུས། ད་བསད་པ་པོ་མི་དེ་གིས་ཨོ་ཁ་སང་ཁ་ཉིན་མི་དེ་དང་དེ་རིང་གི་ང་གཉིས་གཉིས་ཁོ་རང་ཁ་ཁ་རེད། ཁོ་ཁ་སང་ཁ་ཉིན་ཉི་མ་ཁ་ཤས་སྔོན་གྱི་མི་དེ་ཚར་ཚར་རེད། འགྲོ་ཚར་རེད། འདས་ཚར་རེད། དེ་རིང་ང་ནི་ང་རེད། དེ་འདྲའི་ལབ་དུས་གང་ན་དེ་ནས་ད་ཚན་རིག་ཟེར་བ་རེད། རྫས་ཀྱི་རིག་པ་ཟེར་བ་རེད། ད་དངོས་པོ་གཙོ་བོ་བེད་སྤྱོད་བཏང་ནས་དངོས་གཙོ་སྨྲ་བའི་རིང་ལུགས་ཟེར་བ་རེད། དེ་འདྲའི་གི་རིང་ལུགས་སྟེང་ནས་བསམ་བློ་བཏང་བཞག་པ་ན། དེ་ཁོ་ཅིག་མི་དེ་འདྲའི་ལབ་མཁན་དེ་ཕྱོགས་གཅིག་ནས་བདེན་པ་འདྲ་ཅིག་རེད་བ་ཡ། ད་དེ་ཁ་སང་ཁ་ཉིན་སྔ་མ་གི་མི་དེ་ནི་འགྲོ་ཚར་རེད། དེ་རིང་ད་ཚུར་ལོག་ཡོང་ཡ་མེད་རེད། དེ་རིང་མི་ནི་དེ་རིང་གི་མི་རང་རེད། ཡིན་ན་ཡང་ཁྲིམས་ཁང་ནང་ལ་ད་དེ་འདྲའི་བཤད་ས་ཅིག་མེད་རེད་བ་ད། དེ་ཡིན་དུས་གང་ན་ད་དེའི་གྲས་འདྲ་པོ་དེ་འདྲའི་ད་དེ་ཁྱེད་རྣམ་པས་དཔེ་ཆ་མང་པོ་གཟིགས་ཚར། དཔེ་ཆ་ནང་ལ་ཞེ་དྲག་མང་པོ་སྟོན་གྱི་རེད། ཕྲེང་བ་དམག་ལ་སོགས་བཞིན་རྫུན་ཟེར་འདྲ་པོ་དེ་ཚོ། བྱས་ཙང་ད་ང་རང་ཚོས་ད་གིན་གོང་དུ་ཞུས་པ་ཡིན། དུས་རྒྱུན་ང་ཚོས་འདི་ཚོའི་སྐོར་དེ་ལ་ཡ་བཀའ་མོལ་ཕར་གནང་ཡ་ཟེར་བ་རེད། ཚུར་ཉན་ཡ་ཟེར་བ་རེད། ད་དེ་འདྲའི་གནང་དུས་ ང་རང་ཚོའི་དུས་རྒྱུན་གྱི་བདེན་གཉིས་བཤད་སྟངས་ཅིག་ཡོད་རེད་བ། དེ་ག་རེ་ཟེར་དགོས་རེད། ལག་ཆ་འདྲ་པོ་ཅིག་མ་སོང་ན། དེ་ལག་ཆ་དེ་དཔེ་ཡག་པོ་བྱས་ནས་ངེས་པ་བྱས་ནས་དེ་འཛོལ་མ་སོང་ཡ་དེ་གལ་ཆེན་པོ་ཞེ་དྲག་མེད་འགྲོ་དྲན་སོང་། དེའི་ནང་ནས་ད་ང་ཚོའི་བོད་བརྒྱུད་ནང་བསྟན་ད་མཁན་པོ་བླ་མ་སྤྲུལ་སྐུ་ཆེ་རྣམ་པ་འདྲ་ཅིག་ན་ཕལ་ཆེ་བ་ད་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་ཡིན་པའི་ཡིན་ནོ་ལོ་རེད་བ་ད། དེ་ཡིན་དུས་དམིགས་བསལ་གྱི་ཀླུ་སྒྲུབ་ཡབ་སྲས་ཀྱི་ད་བདེན་གཉིས་བཞག་སྟངས་ཅིག་ཡོད་རེད་བ། དེ་ང་ཚོའི་འཛོལ་མ་སོང་ཟེར་བ་རེད། ཤོར་མ་སོང་ཟེར་བ་རེད། དེ་ང་ཚོས་ངེས་པ་ཡོད་ན་དེ་ནི་དཔེ་ཕན་ཐོགས་ཆེན་པོ་ཡོང་གི་མ་རེད་པས་དྲན་གྱི་འདུག་དཔེར་ན་སྐྱེ་བ་སྔ་ཕྱི་འདྲ་ཅིག་ཆ་བཞག་པ་ཡིན་ན། ཆ་བཞག་པ་ཡིན་ན། དེ་ནས་སྐྱེ་བ་སྔ་མ་ཡོད། སྐྱེ་བ་ཕྱི་མ་ཡོད་ཟེར་ནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་དེ་ནས་དོན་དམ་པ་ལ་ང་ཚོ་སངས་རྒྱས་པའི་གི་ཁས་ལེན་གྱི་མ་རེད་བ། ད་དེ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས། དེ་ནས་དེ་ཡིན་དུས་ག་ན་ང་ཚོ་ད་ལྟ་འདི་སྐྱེ་བ་སྔ་ཕྱི་ད་ཚན་རིག་པ་ཚོ་གི་མི་འདུག་སྐྱེ་བ་སྔ་མ་མི་འདུག་ཕྱི་མ་མི་འདུག་ཟེར་མཁན་འདྲ་པོ་ཚོ་ལབ་དུས་ག་ན། དེ་ང་ཚོའི་ནང་པའི་གི་གྲུབ་མཐའ་ཡིན་ན་ཅིག་ཤོར་འགྲོ་ས་རེད་བསམ་ནས་དངངས་སྐྲག་བྱེད་གནང་མཁན་དེ་འདྲ་ཡོད་ས་རེད། དེ་དཔེ་ཆ་དངངས་སྐྲག་བྱེད་དགོས་ཡ་ཅིག་མེད་རེད་བསམ་གྱི་འདུག་ངས་བསམ་ན། ད་དེ་ཁག་ཡོད་མ་རེད་པ། ག་རེ་ཟེར་ན་མཚམས་མཚམས་ང་རང་ཚོའི་དེ་བསམ་བློའི་ནང་ལ་ཡ་ད་ཞེ་འདོད་ཟེར་བ་རེད་པས། བསམ་བློའི་ནང་ལ་ཡ་དོན་དམ་གྱི་དྲི་བ་དེ་འདྲི་གི་ཡོད་བསམ་པའི་བསམ་བློ་བཏང་ན་ཡང་། དེ་ནས་དེའི་དྲི་བ་དེ་ཁ་ནས་མར་འདོན་ཡོང་དུས། དེ་ནས་ཀུན་རྫོབ་ཀྱི་དྲི་བ་རེད་འགྲོ་གི་འདྲ་པོ། ཡང་བསམ་བློའི་ནང་ཟེར་བ་རེད། ཁོག་པའི་ནང་ལ་ཡ་ཀུན་རྫོབ་ཀྱི་དྲི་བ་ཅིག་དྲི་དགོས་ཀྱི་ཡོད་བསམ་ནས་དྲིས་ན་ཡང་། ཡང་ཁ་ནས་མར་འདོན་ཡོང་དུས་གང་ན་དོན་དམ་གྱི་དྲི་བ་དྲིས་བསྡད་མཁན་འདྲ་པོ་དེ་འདྲ། ད་དེ་ཡང་ཨའུ་ཙི་རེད་གོ། མང་ཆེ་བ་གིས་ད་དོན་དམ་དང་ཀུན་རྫོབ་ཀྱི་དེ་ཕྱེ་གི་མ་རེད་པ། ད་ག་རེ་ཁོ་རང་དེ་དུས་ག་རེ་དྲན་ནས་ཕར་ལབ་ཡ་དེ་མ་གཏོགས། བྱས་ཙང་ད་དེ་འདྲས་ཀྱི་རྙོག་དྲ་ཅིག་མང་པོ་ཡོད་དེ་དུས་གང་ན་ལམ་སང་ལམ་སང་སྐད་ཆ་ཕར་ཚུར་གོ་བརྡ་འཕྲོད་ཀྱི་མི་འདུག་གལ་སྲིད་གོ་བརྡ་འདྲ་ཅིག་འཕྲོད་ཁ་འཕྲོད་པའི་དབང་དུ་བཏང་ན་ཡང་། དེ་ནས་ད་ང་ཚོ་བག་ཆགས་ཤུགས་ཆེན་པོ་ཡིན་ཙང་། ད་བག་ཆགས་དེ་དཔེ་མཁྲེགས་པོ་ཞེ་པོ་ཅིག་ཆགས་བསྡད་འདུག་ག་ལ་ལམ་སང་ལམ་སང་། ཡང་ཁོ་དེ་ལྕགས་ལང་ཟེར་བ་རེད། ངན་ལང་ཟེར་བ་རེད། ད་དེའི་བག་ཆགས་བསམ་བློ་བཏང་སྟངས་བག་ཆགས་བྱས་པ་དེ་གང་ལ་ཡང་དེ་ན་ཕར་སླེབས་འགྲོ་གི་འདུག་དེ་ནས་དཔེར་ན་ང་རང་ཚོས་ད་བཤེས་སྙིང་ཟབ་མདོ་འདྲ་ཅིག་མར་འདོན་ཡོང་དུས་ག་ན་མིག་མེད་རྣ་མེད་ལྕེ་མེད་གསུང་གི་རེད་བ། དེ་ནི་དངོས་གནས་ད་མཐོང་མཐོང་རིག་རིག་ག་ལ་མིག་ཡོད་རེད། ཁ་ཡོད་རེད། སྣ་ཡོད་རེད། ལྕེ་ཡོད་རེད། དེ་ཡོད་ཡོད་གང་ལ་ཡང་དེ་མིག་མེད་སྣ་མེད་ལྕེ་མེད་གསུང་བསྡད་པ་འདྲ་པོ་དེ་འདྲས་ཡོད་རེད། དེ་ནས་ཡང་མཚམས་མཚམས་ན་ལས་རྒྱུ་འབྲས་ཟེར་མཁན་འདྲ་པོ་དེ་འདྲས་ཡང་གསུང་བསྡད་པ་འདྲ་པོ་ཅིག་ཡོད་རེད། བྱས་ཙང་དེ་ཚོའི་གྲས་དེ་དོན་དམ་དང་ཀུན་རྫོབ་ཀྱི་ཟེར་བ་རེད་པས། དེ་ཚོའི་གང་ཟག་ངེས་པ་ཡག་པོ་ཅིག་མེད་པ་ཡིན་ན་ལམ་སང་ལམ་སང་གོ་ཡ་དཀའ་ལས་ཁག་པོ་མེད་འགྲོ་དྲན་འདུག་ད་དེ་ང་ཚོ་བོད་བརྒྱུད་ནང་བསྟན་རྐྱང་པ་ནང་བསྟན་པ་རྐྱང་པ་རེད་མི་འདུག་ད་གནས་བརྟན་པའི་གྲྭ་པ་དེ་ཚོ་ལ། དེ་ནས་གནས་བརྟན་པའི་གྲྭ་པ་ཚོ་ད་འཕགས་པ་གནས་བརྟན་སྡེ་པ་གི་ད་ཐའི་ལེན་སི་རི་ལང་ཀ་དེ་ཚོ་ལ། དེ་ནས་འཚོ་བ་བསོད་སྙོམས་ཕུལ་མཁན་གྱི་སྦྱིན་བདག་དེ། ད་བསོད་སྙོམས་ཕུལ་ཡ་དེ་ཞེ་དྲག་གི་དགེ་བའི་རྩ་བ་ཆེན་པོ་རེད་ཟེར་ཁོ་རང་ཚོ་ལབ་གི་རེད། ཀུ་ས་ལ་དང་དེ་འདྲའི་ཁ་ནས་བརྡ་སྦྱར་ནས། ད་བསོད་ནམས་ཀྱི་ཚོགས་བླ་ན་མེད་པ་བསགས་ཀྱི་རེད་ཟེར་ནས་ཁོ་རང་ཚོ་དེ་འདྲ་གསུང་གི་རེད། དེ་ཡིན་ན་ཡང་ད་གནས་བརྟན་སྡེ་པའི་གྲྭ་པ་དཀྱུས་མ་དེ་འདྲ་ཅིག་ལ། དེ་ནས་བསོད་ནམས་ག་བསགས་མཁན་གྱི་གང་ཟག་བདག་ཡང་འཕགས་པ་གནས་བརྟན་སྡེ་པ་ཚོ་གི་གཙོ་བོ་ཁོང་རྣམ་པས་ད་ཅིག་ཆོས་བཤད་དུས་སྡུག་བསྔལ་དང་ག་ཚ་མི་རྟག་དང་སྡུག་བསྔལ་བ་བདག་མེད་པ་ཅིག་བཤད་བསྡད་ཀྱི་རེད་བ། ད་བདག་མེད་པ་ཨ་ན་ཏ་འདྲ་ཞིག་ཟེར་གྱི་རེད། དེ་ནས་མཚམས་མཚམས་ང་ཚོས་རྩེད་མོ་རྩེ་ནས་ཁོ་ཚོ་གྲྭ་པ་དཀྱུས་མ་དེ་འདྲ་ལ་ད་དེ་ནས་བདག་མེད་གང་ཟག་མེད་ཟེར་བ་རེད་བ། ད་བདག་མེད་ཨ་ན་ཏ་དེ་འདྲ་ཡིན་ན། དེ་ནས་བསོད་ནམས་བསགས་མཁན་གྱི་གང་བསོད་ནམས་ཟེར་མཁན་དེ་ཅི་འདྲ་ཅིག་ལ་ཆ་བཞག་དགོས་རེད། བསོད་ནམས་བསགས་མཁན་ག་འདྲའི་ བསགས་མཁན་ཡོད་རེད་དམ་མ་རེད། དེ་ནས་བསོད་ནམས་དེ་སྐྱེ་བ་ཕྱི་མ་ལ་གང་ཟག་འབྲས་བུ་མྱོང་མཁན་སུ་རེད་ཟེར་དེ་འདྲའི་ཟིན་ཕར་བསྙད་བསྐོར་དུས་གང་ན་ཁོ་ཚོས་མགོ་འཐོམ་འགྲོ་གི་དེ་འདྲའི་ཞེ་དྲག་འདུག་ད་ངས་སྐད་ཆ་འདི་སོ་ཁྱེད་རྣམ་པར་ཅིག་ཞུ་གི་ཡིན། ཅིག་སེམས་པའི་ནང་ག་རེ་དྲན་ན་ཕར་མར་ཞུ་བསྡད་ཡོད་མ་གཏོགས་ཅིག་བཀོད་སྒྲིག་འདྲ་བྱས་བྱས་ནས་ཕར་ལྷུ་བསྒྲིགས་ནས་མར་ཞུ་དགོས་ཀྱི་རེད་དེ། ད་འདི་ཞུ་ཡ་ཞུ་ཐུབ་མ་སོང་། བྱས་ཙང་ཁྱེད་རྣམ་པའི་དྲི་བ་དེ་ལ་ལན་དེ་གི་གང་ལས་ཀྱང་ཕར་མགོ་རྙོག་རྙོག་བཟོས་འགྲོ་ན་ཅི་ཤེས་དྲན་གྱི་འདུག་ད་ཡིན་ན་མིན་ན་ད་དེ་ག་རེ་ཟེར་བ་རེད། ཁྱེད་རྣམ་པས་བཀའ་འདྲི་གནང་བ་དེ་ཚོ་ལ་ཡང་ལན་རྒྱབ་ཨེ་ཐུབ་ལྟ་བའི་དབང་དུ་བྱས་ནས། གང་ཅི་ད་ང་ཚོ་ནང་པ་སངས་རྒྱས་པ་འདྲ་ཅིག་ཡིན་ན། དེའི་ནང་ནས་དང་ད་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་པ་འདྲ་ཅིག་ཡིན་ན། དེ་ནི་ད་དོན་དམ་དུ་ད་ཁས་ལེན་ཐམས་ཅད་དང་བྲལ་བ་ཡིན་ན་ཅིག་དགོས་རེད་གསུང་དགོས་རེད་བ། བྱས་ཙང་ད་སྐྱེ་བ་སྔ་ཕྱི་ཡོད་ཟེར་ཁས་ལེན་གྱི་མེད་ཡོད་མ་རེད་ལ། སྐྱེ་བ་སྔ་ཕྱི་མེད་ཟེར་ནས་ཡང་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་ཁས་ལེན་ཐམས་ཅད་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད་པ། ད་དེ། ད་ཡིན་ན་དེ་མི་དཀྱུས་མ་ཚོ་ལ་དེ་སྐད་ཆ་བཤད་དུས་གང་ན་དེ་བཤད་སྟབས་བདེ་པོ་ཡོད་མ་རེད། མི་དཀྱུས་མ་གཅིག་གིས་སྐྱེ་བ་སྔ་ཕྱི་ཡོད་རེད་དམ་མ་རེད་ཟེར་ལབ་དུས་གང་ན་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཟེར་གྱི་འདུག་པ། དེ་འདྲ་བཤད་བསྡད་པ་ཡིན་ན་ཁོ་ཁྲེབ་ཏོག་གི་སྐད་ཆ་ནང་བཞིན་ཆགས་འགྲོ་གི་རེད། བྱས་ཙང་ད་མི་དཀྱུས་མ་གཅིག་ལ་དེ་ནས་སྐད་ཆ་དེ་དེ་ནས་བྱས་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་གཅིག་གང་ཟག་ངེས་དོན་དང་དྲང་དོན་དང་དེ་འདྲའི་མང་པོ་ཅིག་དབྱེ་བ་འབྱེད་དགོས་ཡ་དེ་རྒྱུ་མཚན་དེ་ཡིན་ས་རེད། ད་མི་དཀྱུས་མར་དེ་སྐད་ཆ་དེ་བཤད་དཔེ་དཀའ་ལས་ཁག་པོ་རེད། དེ་ནས་སྤྱིར་བཏང་ང་རང་ཚོའི་ནང་ཆོས་ནང་ལ་ཡང་དེ་ནས་དཔེ་ད་རིགས་པ་དང་དཔེ་དང་རིགས་པ་ལུང་འདྲ་མི་འདྲ་མང་པོ་རེད། དེ་ནས་དཔེ་ཁ་ཤས་དེ་འདྲ་གསུང་ཡ་ཡོད་བ། ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཀྱང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། མྱ་ངན་ལས་འདས་པ་ལས་ལྷག་པའི་ཆོས་ཐམས་ཅད་ཀྱང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་གསུངས་བསྡད་ཀྱི་མེད་པས། དེ་ནས་དེ་དངོས་གནས་མཚམས་མཚམས་ལ་དེ་ང་ཚོས་ཕར་མི་ཚོ་ལ་ཆོས་ཐམས་ཅད་རྨི་ལམ་ལྟ་བུ་དང་སྒྱུ་མ་ལྟ་བུ་རེད་ཟེར་དུས་ག་ན། ཉན་མཁན་དེ་ག་འདྲས་གོ་གི་མེད་དེ་ང་ཚོས་དེ་བྱེད་དགོས་ཀྱི་འདུག་ད། དེ་ང་ཚོས་གང་ཟག་དེ་ལ་ཡང་ཨིན་ཇི་སྐད་ནས་མ་ཚོར་ན་ཨེ་ཊེན་ཤན་ཟེར་བ་རེད་ད། དེ་ལ་དོ་སྣང་བྱེད་དགོས་ཀྱི་འདུག་གོ། ག་རེ་ཟེར་ན་མང་ཆེ་བ་ང་ཚོས་དེ་ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཟེར་དུས་ག་ན། དེ་ནི་མེད་པ་རེད་ཟེར་གྱི་འདུག་ག་མེད་ཟེར་མཁན་དེ་ལ་གོ་འགྲོ་གི་འདུག་ད་དེ་རྨི་ལམ་སྒྱུ་མ་སྨིག་རྒྱུ་ཟེར་མཁན་འདྲ་པོ་དེ་ཚོ་མེད་ཟེར་ན་ཡང་མ་འགྲིག་དེ་ནི་ཡོད་ཟེར་ན་ཡང་མ་འགྲིག་ཟེར་བ་རེད་ད། དེ་ནི་མེད་ཟེར་ན་ཁོ་མཐོང་མཐོང་རིག་རིག་ག་ལ་ཅིག་ཡོད་བསྡད་པ་ནང་བཞིན་ཅིག་ཡང་ཡོད་ཟེར་ན་ནི་རྨི་ལམ་ནང་གི་ད་རྟ་གླང་དང་སྨིག་རྒྱུ་གི་ཆུ་ཟེར་མཁན་འདྲ་པོ་དེ་ཚོ་གིས་ཕན་མི་ཐོགས་གི་ད་གང་ཅི། དེ་འདྲ་ཞེ་དྲག་ཡོད་རེད་པ་ད། སྐད་ཆ་བཤད་སྟངས་འདྲ་པོ་དེ་མ་སོང་ན། རྨི་ལམ་ལྟ་བུའོ་སྒྱུ་མ་ལྟ་བུའོ་ཟེར་དུས། དེ་ནས་དེ་ལས་ཏོག་ཙམ་ཅིག་ག་རེ་ཟེར་བ་རེད། རྒྱ་ཆེ་ཙམ་བཤད་པ་ཡིན་ན་ས་བཞིན་དུ་སྟོང་པ་སྟོང་བཞིན་དུ་སྣང་བ་ཟེར་གྱི་འདུག་ག་དེ་འདྲའི་སྐད་ཆ་བཤད་སྟངས་ཟེར་བ་རེད་པ་ད། དེ་ངས་འདི་ལ་ཡང་དམིགས་སུ་བཀར་ནས་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། དུས་རྒྱུན་ང་ཚོས་ཆོས་ཐམས་ཅད་དེ་ནི་མདང་སུམ་གྱི་རྨི་ལམ་ལྟ་བུ་ཡིན་ཟེར་གསུང་གི་ཡོད་རེད་པ་ད། དེ་གསུང་དུས། དེ་ནས་དེ་གོ་རྒྱུ་མང་པོ་ཅིག་འདུག་སྟེ་ག་རེ་ཟེར་ན། རྨི་ལམ་ལ་ཡང་། རྨི་ལམ་ནང་ལ་ཡང་། རྨི་ལམ་རྨི་དུས་རྨི་ལམ་གྱི་མགོ་རྨི་ལམ་གྱི་དཀྱིལ་ཁུག་རྨི་ལམ་གྱི་མཇུག་ཅིག་ཡོད་དུ་ཆོག་གི་རེད་པ་ད་དེ། དེ་ནས་རྨི་ལམ་ལ་བཀོད་སྒྲིག་ཅིག་ཡང་ཆ་ཚང་ཡོད་དུ་ཆོག་གི་རེད་པ་ད། པས་ག་རེ། ད་གཙོ་བོའི་དབང་ག་རེ་ཟེར་སྤྱི་བཏང་སྐད་ཆ་བཤད་ཡོད་ད། ད་རྨི་ལམ་དཔེར་ན་གཉིད་ཡུན་ཐུང་ཐུང་ཅིག་ནང་ལ་ཡང་ལོ་དང་ཟླ་བ་གི་དུས་ཚོད་འགོར་བ་བྱས་ནས་རྨི་ལམ་ནང་རྨི་ཡ་ཆོག་གི་ཡོད་རེད། དེ་ནས་དེ་ཅིག་དེ་འདྲ་རང་ཚོར་བ་ཅིག་སྐྱེ་གི་ཡོད་རེད་བ་ད་དེ། ཡིན་ན་ཡང་བཀོད་སྒྲིག་ཡང་ཡོད། མགོ་མཇུག་ཡང་ཡོད། དེ་ནས་ཡོད་པ་ཡོད་པའི་ད་ཡོད་པ་ནང་བཞིན་གྱི་སྣང་བསྡད་ཀྱི་ཡོད་རེད་དེ། དེའི་སྣང་བ་ཙམ་གཅིག་གིས་དེ་ཡང་རྨི་ལམ་ཁོ་དངོས་སུ་ད་གཉིད་སད་ཚར་དུས་ག་ནས་ཡོད་ཟེར་ན་དེ་ཡང་འགྲིག་གི་མ་རེད་བ་ད་དེ། དེ་གཅིག་བྱས། དེ་ནས་དུས་རྒྱུན་ཆོས་ཐམས་ཅད་ད་ནི་རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ་དང་ཡིན་ཟེར་གསུངས་དུས། འོ་རེད། གཅིག་འདི་རེད་ཤག་ད་དེ་ཚོ་གཅིག་བྱས་ན་ད་ག་རེ་ཟེར། ཐ་སྙད་ཀྱི་སྒང་ལ་ཡང་དོན་མེད་ཀྱི་སྐད་ཆ་མང་འགྲོ་བ་མིན་འགྲོ། བྱས་ཙང་ཆོས་ཐམས་ཅད་རྨི་ལམ་ལྟ་བུ། རྨི་ལམ་ལྟ་བུ་རེད་གསུངས་དུས་སྒང་ལ་རྨི་ལམ་ལྟ་བུ་ཡོད་ཟེར་གསུངས་པ་ནང་བཞིན་དང་། ཡང་ཆོས་ཐམས་ཅད་རྨི་ལམ་ལྟ་བུ་མེད་ཟེར་གསུངས་པ་ནང་བཞིན། ཡོད་དང་མེད་གཉིས་ག་རེ་བྱས་ན་ཡང་ཕལ་ཆེར་ཕལ་ཆེར་འགྲིག་བསྡད་པ་ནང་བཞིན་ཞིག་འདུག་བ། ད་མི་འདུག་པས་དེ། འོ་གཅིག་བྱས། དེ་ངས་ཞུ་དགོས་ཡ་འདི་དམིགས་ཡུལ་འདྲ་པོ་དེ་གཙོ་བོ་དེ་འདི་ཟུར་དུ་མར་བཏོན་ནས་ཞུ་དགོས་ཡ་དེ། དུས་རྒྱུན་ད་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་ཟེར་གསུངས་དུས། དེ་ཐམས་ཅད་ཟེར་མཁན་ཅིག་ཡོད་རེད་བ། ཆོས་ཐམས་ཅད་ཟེར་མཁན། དེ་ཐམས་ཅད་ཀྱི་དེའི་ནང་དེ་ལ་སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ་ཡང་ཚུད་དེ་དགོས་ཀྱི་ཡོད་རེད་ད་དེ། བྱས་ཙང་ད་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་གསུངས་དུས་དེའི་ནང་སྐྱེ་བ་སྔ་ཕྱི་རྨི་ལམ། སྐྱེ་བ་སྔ་ཕྱི་ཚུད་སྡོད་པ་ཡིན་ན། ད་ད་ལྟ་ང་རང་ཚོ་འདི་སྐྱེ་བ་སྔ་ཕྱི་ཡོད་རེད་དམ་མ་རེད་དམ། དེ་ནི་ནང་པའི་སྐྱེ་བ་སྔ་ཕྱི་ཡོད་གང་ཟག་ཡོད་རེད་གསུང་ཡ་དེ་ལ་དེ་ནི་གང་ཟག་ཁུངས་ལུང་མི་འདུག་ཟེར་མཁན་འདྲ་པོ་དེ་འདྲ་དང་། འོ་ད་དཔེ་ང་ཚོ་གི་དེ་ནི་ནང་པ་སངས་རྒྱས་པའི་གི་ག་རེ་ཟེར་དགོས་རེད། ལས་རྒྱུ་འབྲས་དང་དེ་ཚོ་ད་ཉམས་འགྲོ་ས་རེད་བསམ་བསམ་འདྲ་པོ་དེ་འདྲ་གི་འཇིགས་སྐྲག་དང་དངངས་སྐྲག་དང་རྩོད་པ་རེ་མང་པོ་ཅིག་རེད་འགྲོ། དེ་དགོས་ཡ་རྩ་ནས་མེད་མཁན་ཞིག་ཆགས་འགྲོ་གི་རེད་པ། ད་དེ་དུས་དེ་ང་རང་བསམ་གི་ཡོད་དེ་འདྲ། བྱས་ཙང་ད་དོན་དམ་པ་ལ་དེ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་མེད་དེ་སྐོར་སྐད་ཆ་བཤད་ཡ་ལ་སེམས་ཁྲལ་འདྲ་པོ་ཅིག་མ་སོང་ན་གང་ཡང་མ་གོ་མཁན་ནང་བཞིན་ཅིག་དེ་འདྲ་ཚོར་གི་འདུག་ད་ཐ་སྙད་སྐབས་སུ་ཟེར་བ་རེད་བ། ད་ཐ་སྙད་ཀུན་རྫོབ་ཀྱི་སྐབས་སུ་དེ་ནི་མ་བརྟགས་མ་དཔྱད་ཉམས་དགའ་བའི་ནང་ལ་དེ་ནི། ད་ས་ཡོད། ལམ་ཡོད། ལས་རྒྱུ་འབྲས་ཡོད། འཁོར་བ་ཡོད། མྱང་འདས་ཡོད། སྐྱེ་བ་སྔ་མ་ཡོད། ཕྱི་མ་ཡོད། དུས་ཡོད། ཕྱོགས། དགེ་བ་སྡིག་པ་ད་དེ་འདྲའི་གང་ག་ཡོད་དུ་ཆོག་གི་རེད་བ་ད། དེ་ནས་འདས་པ་འགགས་ཟིན་ནས་མེད། མ་འོངས་པ་མ་སྐྱེས་ནས་མེད། མོ་གཤམ་ལ་སྤུ་གུ་མེད་ཟེར་འདྲ་པོ་དེ་འདྲའི། དེ་ནི་ད་བཤད་དེ་ཆོག་གི་ཡོད་རེད་དེ། དེ་ནས་ད་ཚན་རིག་སྐོར་ལ་ཡང་བསམ་བློ་བཏང་དགོས་ཡ་གཅིག་ལ་དེ་ཅིག་འདུག་སྤྱིར་བཏང་ཚན་རིག་པ་ཟེར་མཁན་དེ་ལ་ད་ག་འདྲ་ཟེར་ལབ་དགོས་ཡིན་ན། ཚན་རིག་པ་ཡག་ཅིག་དང་སྡུག་ག་ཅིག་ལབ་ན་འགྲིག་ས་མ་རེད། ཚན་རིག་པ་ད་བློ་གཟུ་བོར་གནས་པ་དང་མ་གནས་པ་གཉིས་ལབ་བྱས་ན་དྲག་ས་རེད་འོ། སྤྱིར་བཏང་ཁོ་རང་ཚོ་གི་དེ་འདྲའི་ཐ་སྙད་ཡོད་རེད། ཨིན་ཇི་སྐད་ལ་scientific integrity་ཟེར་གི་རེད། དེ་ནས་ཚན་རིག་པ་དཔེ་གང་ཟག་དྲང་པོ་དང་། ཁོ་ཚན་རིག་པའི་གི་ད་ཅིག་དམ་ཚིག་སྲུང་དགོས་ཡ་རེད་ག་རེ་ཡོད་ན། དེ་ཏན་ཏན་སྲུང་མཁན་གྱི་རིགས་དེ་འདྲས་ཡོད་པ་རེད། དེ་ནས་སྤྱིར་བཏང་ད་བློ་གཟུ་བོར་གནས་ཟེར་དེ་ད་དཀའ་ལས་ཁག་པོ་རེད་བ། ད་ཅིག་ང་རང་ཚོའི་ས་ཐོབ་པའི་བྱང་ཆུབ་སེམས་དཔའ་འདྲ་ཞིག་མ་གཏོགས་བློ་གཟུ་བོར་གནས་ཟེར་མཁན་དེ་དཀའ་ལས་ཁག་པོ་མེད་འགྲོ། ད་ང་ཚོ་དཔེར་ན། བདེ་བར་གཤེགས་པའི་རྗེས་འཇུག་ཟེར་བ་རེད། ག་ཚོད་ང་ཚོ་བླ་མ་གྲྭ་པ་ཟེར་བ་རེད་དེ་ཚོ། དེ་ནས་སངས་རྒྱས་ཀྱི་ཆོས་ཀྱི་རྗེས་སུ་འབྲངས་ན་ཡང་། དེ་ནས་ཅིག་ང་རང་ཚོ་ད་ཅིག་ཆོས་ལུགས་ཀྱི་ཞེན་ཁོག་ཟེར་མཁན་འདྲ་དང་། མི་རིགས་ཀྱི་ཞེན་ཁོག་ཟེར་མཁན་འདྲ་དང་། ཅིག་ག་རེ་ཟེར་ལ་ཕར་ནང་ཚུར་ནང་གི་ཞེན་ཁོག་ཟེར་མཁན་འདྲ་པོ་དང་། དེ་འདྲ་ཅིག་གང་ཅི་ཡོང་བསྡད་ཀྱི་འདུག་བ། དེ་བློ་གཟུ་བོར་མི་གནས་ཡག་གི་རྒྱུ་མཚན་ཅིག་འོ་དེ་ནང་བཞིན་ཚན་རིག་པ་ཚོ་ལ་ཞེ་དྲག་ཡོད་རེད་དེ། ད་ ད་རུང་ཚན་རིག་པ་ཚོ་ལ་དེ་མང་གི་རེད། བློ་གཟུ་བོར་མི་གནས་ཡག་གི་རྒྱུ་མཚན་ཟེར་བ་རེད། ཅིག་ཞེན་ཁོག་ཟེར་བ་རེད། ད་དེ་ཅིག་ཁོ་ཚོ་མང་ན་མ་གཏོགས་ཉུང་གི་མ་རེད། ད་དེ་ཡང་དཔེར་ན། ཚན་རིག་པ། ཚན་རིག་པ་ལ་ཡ་ད་ཁོ་ཚོས་དེ་ཟེར་གི་རེད། ཨིན་ཇི་སྐད་ལ་ཨའི་ཌི་ཡོ་ལོ་ཇི་ཟེར། ལྟ་གྲུབ་ཟེར་བ་མེད་འགྲོ་འདུག་བོད་སྐད་ལ། ལྟ་གྲུབ་ཀྱི་ཤན་ཞུགས་བསྡད་པ་དེ་འདྲ་ཞེ་དྲག་མང་པོ་ཡོད་རེད། ཕྱོགས་གཅིག་ནས་ཚན་རིག་པ་ཡིན་པ་གཅིག་ལ། དེ་ནས་ཡེ་ཤུ་དང་། ཡེ་ཤུ་ད་གཙོ་བོ་ཡེ་ཤུ་ཡིན་གྱི་རེད། དེ་ནས་ཇུ་ཌ་ཨི་ཛིམ་དེ་ཚོ་གི་ཆོས་ལུགས་ཀྱི་ཤན་པ་ག་རེ་ཟེར་དགོས་རེད། མངོན་གསལ་དོད་པོ་ཅིག་ཞུགས་བསྡད་པ་དེ་འདྲའི་མང་པོ་རེད། དེ་ནས་མངོན་གསལ་དོད་པོ་མེད་ན་ཡང་ཅིག་རང་བཞིན་ཅིག་གང་ཅིའི་ཁ་དེ་གི་གཡའ་འདྲ་པོ་དེ་ཡོད་པ་དེ་འདྲ་ཞེ་དྲག་མང་པོ་རེད། དེ་ནས་དེ་ག་ནང་བཞིན་ཚན་རིག་པ་ཡིན་པ་ལ་ཆབ་སྲིད་ཀྱི་ལྟ་གྲུབ་ཀླད་པ་ནང་སླེབས་བྱས་ནས། ཡང་དེའི་དབང་དུ་ད་དེ་གི་ག་རེ་ཟེར་དགོས་རེད། ཕྱོགས་སུ་ལྷུང་ནས་འགྲོ་མཁན་དེ་འདྲའི་ཚན་རིག་པ་ཞེ་དྲག་མང་པོ་རེད། དེ་ནས་སྤྱིར་བཏང་ང་རང་ཚོའི་ནང་ཆོས་ལ་བཤད་ཡ་ཡོད་ཨ། གང་ཟག་ཆོས་དང་གང་ཟག་ནི་ཁ་ཁ་རེད། འོ་དེ་དང་གཅིག་པ་རེད། ཚན་རིག་ལ་ཚན་རིག་དང་ཚན་རིག་པ་གཉིས་དངོས་གནས་ཁ་ཁ་དབྱེ་དགོས་ཡ་འདྲ་ཅིག་ཞེ་དྲག་འདུག་དེ་ནས་དེའི་ནང་ནས་ད་ཤུགས་རྐྱེན་ཆེ་ཤོས་གཅིག་ངས་དུས་རྒྱུན་དེ་ག་དུས་ནས་ལབ་ཀྱི་ཡོད། ཀོ་ལོ་ནི་ཡལ་ཟེར་གྱི་རེད། ད་ཀོ་ལོ་ནི་ཡལ་ལི་ཛིམ་ཟེར་དུས་ག་རེ་ཟེར་དགོས་རེད། ད་བོད་སྐད་ལ་མི་སེར་སྤེལ་བའི་རིང་ལུགས་འདྲ་ཞིག་ཟེར་གྱི་འདུག་གོ། ད་དོན་དག་དེ་ནུབ་ཕྱོགས་པའི་ལྟ་བ་དེ། ད་དེ་ལྟ་བ་ཟེར་བ་དེ་ནུབ་ཕྱོགས་པའི་མི་སེར་སྤེལ་སྟངས་ཅིག་ཡོད་རེད་བ། ད་ནུབ་ཕྱོགས་པའི་གི་རིན་ཐང་ཟེར་བ་རེད། དེ་ད་དཔེ་གནད་འགག་ཆེན་པོ་བརྩིས་བྱས་ནས། ད་དེ་འཛམ་བུ་གླིང་ཡོངས་རྫོགས་ལ་ཕར་ལྷབ་ཨེ་ཐུབ་ད་ཟེར་བ་རེད་པས། ད་ང་རང་ཚོ་འདྲ་ཅིག་ཡིན་ན་གྲུབ་མཐའ་འཛིན་མཁན་ནང་ལ་རང་ཚོ་ནང་པ་འདྲ་ཅིག་ཡིན་ན། ད་གཞན་དག་ཐམས་ཅད་ཅིག་ནང་པ་ལ་བཀོད་མ་ཐུབ་ན་མ་ཐུབ་རེད་མ་གཏོགས། བཀོད་ཐུབ་ན་ང་ཚོས་ཨེ་ལྟོས་ག་རེ་ཟེར་དགོས་རེད། ཅིག་བསྒྱུར་ཨེ་ཐུབ་ལྟ་ཡ་ཅིག་ཡོད་རེད་པ། ད་དེ་ནང་བཞིན་དེ་འདྲས་ཀྱི་ནུབ་ཕྱོགས་པའི་བསམ་བློ་བཏང་སྟངས་དང་ནུབ་ཕྱོགས་པའི་རིན་ཐང་ལ་དཔེ་དོ་སྣང་ཆེན་པོ་བྱས་ནས། དེ་ནི་ནུབ་ཕྱོགས་པ་ད་ཡོད་ད་ཡོད། ཁོ་རང་ཚོ་ད་འགོ་བཙུགས་མཁན་རེད་དེ་ཁོ་རང་རེད་བ། ནུབ་ཕྱོགས་པ་ལས་ད་རུང་ཤར་ཕྱོགས་པ། ཨེ་ཤེ་ཡ་གི་མི། ནུབ་ཕྱོགས་པའི་གི་ད་ལྟ་གྲུབ་ནང་ལ་ད་ཁག་ཡོད་མ་རེད། ག་རེ་ཟེར་ན་ད་ལོ་བརྒྱ་ཕྲག་མང་པོ་ལ་ཡ་དེ་གི་སློབ་སྦྱོང་བྱས་བྱས་ནས་དེ་ཀླད་པའི་ནང་འཛུལ་བྱས་ནས་དེ་གི་དེ་ནས་ད་ག་རེ་ཟེར། ལྟ་གྲུབ་དེ་ཤུགས་རྐྱེན་ཆེན་པོ་ཆགས་བསྡད་པ་དེ་འདྲའི་གི་ཚན་རིག་པ་ཞེ་དྲག་མང་པོ་རེད། དེ་ནས་ངས་འདི་ཚོ་ད་ག་སེ་མ་གཅིག་ཕྱོགས་གཅིག་ནས་ད་སྐད་ཆ་མང་དྲགས་འདུག་དེ་ཕྱོགས་གཅིག་ནས་ངས་འདི་ཚོ་ལབ་དགོས་རྒྱུ་མཚན་དེ་གང་རེད་ཟེར་ན། མཚམས་མཚམས་ང་ཚོ་ཡང་བོད་རིགས་ཟེར་བ་རེད། ང་ཚོ་ཧི་མ་ལ་ཡའི་མི་རིགས་ཟེར་བ་ན་ད་བོད་རིགས་དེ་ཚོ་ཚན་རིག་དང་ཚན་རིག་པ་གཉིས་ལ་དཔེ་ཧ་ཅང་གི་ད་བརྩི་བཀུར་འདྲ་ཅིག་མ་སོང་ན་ཟེར་བ་རེད་པས། ད་ཡིད་ཆེས་འདྲ་ཅིག་མ་སོང་ན་ཆེ་ཐག་ཆོད། ད་མ་གཞི་ཁག་ཡོད་ས་མ་རེད། ག་རེ་ཟེར་ན་ཚན་རིག་པའི་གི་ག་རེ་ཟེར་དགོས། གྲུབ་འབྲས་ད་གནམ་འཕུར་ས་ལ་འཛུལ། ཟླ་བ་ནང་འགྲོ་གི་ཡོད་ཟེར་གི་འདྲ། ད་སྨན་ནུས་པ་ཅན་དེ་འདྲའི་མང་པོ་ཐོན་ཡོད་རེད་ཟེར་གི་འདྲ། དེ་འདྲའི་ད་ཕྱོགས་གཅིག་ནས་ད་ཚོ་ཁྱབ་བསྒྲགས་ཡོད་རེད་བ། ད་དེ་འདྲ་དང་དེ་འདྲའི་གི་རྐྱེན་བྱས་ནས་གང་བྱས། ང་རང་ཚོས་མཚམས་མཚམས་ལ་ཅིག་ཚན་རིག་པ་ཟེར་འདི་ག་དུས་ཡིན་ན་ཡང་ཅིག་མ་ནོར་མ་འཁྲུལ་བསྡད་པ་དེ་འདྲ་རེད་བསམ་མཁན་དེ་འདྲ་ཡོད་ས་རེད། དེ་ཡང་དེ་གཟབ་གཟབ་བྱེད་དགོས་ཀྱི་རེད་ཤག་དེ་དེ་འདྲ་རང་མ་རེད། ངས་ད་གིན་ཞུས་པ་ནང་བཞིན་ད་བློ་གཟུ་བོར་གནས་བསྡད་མཁན་གྱི་ཚན་རིག་པ་ཚོ་ཡིན་ན། ཁོ་རང་ཚོ་ད་ལྟ་ག་རེ་ག་ཅིག་ད་ལྟ་རྙེད་པའི་རྙེད་དོན་ཟེར་བ་རེད། ག་རེ་ཟེར་བ་རེད། ད་ད་ལྟ་གཏན་ལ་ཕབ་པའི་ཁོ་རང་ཚོ་ད་རིག་པ་རྐྱང་པ་ཡང་མ་རེད། ཁོ་ཚོ་ད་འཕྲུལ་ཆས་དང་དེ་འདྲའི་གི་རྙེད་པའི་རྙེད་དོན་དེ། དེ་ལ་དེ་ནས་འདི་ལས་འདའ་བ་མེད་པ། ང་རང་ཚོར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གི་འདྲ་པོ་དེ་འདྲ་ལབ་ཡ་ཡོད་རེད་བ། ཁོ་ཚོ་ལ་དེ་འདྲ་ཡོད་མ་རེད། ད་ལྟ་བར་དུ་དེ་འདྲ་ཡིན། དེ་ནས་ད་རུང་ཡིན་ན་མུ་མཐུད་ནས་བརྟག་དཔྱད་བཏང་ཡ་རེད། དེ་ད་ང་རང་ཚོ་ཧ་གོ་གི་རེད། དཔེར་ན་ལོ་20་ཙམ་སྔོན་ལ་སྒོ་ང་ཟ་ན་ཞེ་པོ་ཅིག་གཟུགས་པོ་ལ་ཁྲག་དང་དེ་འདྲ་གནོད་གི་རེད་ཟེར་ནས་མང་པོ་ཅིག་བཤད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 ། ཡང་ལོ་20་དུ་བཅུག་དེ་ར་བ་ད་སྒོ་ང་གི་གང་ཡང་གནོད་གི་ཡོད་ས་མ་རེད་བསམ་བསམ་འདྲ་པོ་དེ་འདྲ་ཐག་གཅོད་གསར་པ་དེ་འདྲ་ཡོང་གི་འདུག་དེ་ནས་ད་གང་ཅི་ང་ཚོ་བོད་རིགས་ནང་འདི་འདྲའི་བསམ་པ་བཏང་མཁན་ཡོད་འདུག་ད། ངས་མཚམས་མཚམས་དེ་འདྲའི་ཐུག་མྱོང་། གཅིག་རྒྱ་དཀར་ནག་ཉི་ཧོང་། ཀོ་རི་ཡ་ཟེར་མཁན་དེ་ཚོ་ད་སྔས་མ་དེ་ནི་ཁོ་ཀླད་པ་རྙིང་པ་ལྷ་མཐོང་འདྲེ་མཐོང་བཤད་བསྡད་མཁན་རྗེས་ལུས་ཐེབས་ཆག་ཕྱིས་སུ་དེ་ནི་ཕར་ནུབ་ཕྱོགས་པའི་ད་ལྟ་བ་དང་ཚན་རིག་གི་ལྟ་བ་དེ་སླེབས་པ་འདུག་དེ་ནི་གཉིད་སད་པ་ནང་བཞིན་ཡར་ཆགས་ནས་ད་ཁོ་རང་ཚོ་གི་དེ་ནི་གང་ཟག་གྲུབ་མཐའ་ཡོངས་རྫོགས་ཟེར་བར་ཁོ་རང་ཚོའི་རིན་ཐང་ཐམས་ཅད་རྩ་བ་ནས་ཕར་མེད་པ་བཟོས། གསར་བརྗེ་ནི་ཟེར་མཁན་དེ་རྩ་ཆེན་པོ་ཅིག་བརྩིས། དེ་ནས་དེང་སང་དཔེ་ཡར་རྒྱས་ཕྱིན་པ་རེད་ཟེར་ནས་ད་དེ་འདྲའི་བསམ་བློ་གཏོང་མཁན་ཡོད་ཡང་ཡོད་རེད། དེ་ཡིན་ཡང་རེད་དེ། ཕྱོགས་གཅིག་ནས་དེ་ཚོའི་གྲས་མང་པོ་ཅིག་གིས་རང་རང་སོ་སོའི་རིན་ཐང་དེ་ཚོ་ལ་གང་ཟག་མ་བརྩིས་དེ་འདྲའི་བྱས་ནས་ཡང་དེང་སང་ད་དེ་ལ་བསམ་བློ་འཁོར་ཕྱོགས་འཁོར་མཁན་ཡང་བསྐྱར་ཚུར་བསམ་བློ་འཁོར་མཁན་དེ་འདྲའི་མང་པོ་རེད། དེ་ནས་གང་ཅི་དེ་ཚོའི་བསམ་བློ་ནང་དེ་ལ་ཅིག་ནུབ་ཕྱོགས་པ་ཟེར་མཁན་དེ་ལ་རྨོངས་དད་ཟེར་མཁན་དེ་མེད་པ་ནང་བཞིན་ཅིག་དེ་འདྲ་ཅིག་བསམ་བློ་ནང་ལ་ཡོད་པ་ཡིན་ས་རེད་བ། ནུབ་ཕྱོགས་པ་ཡིན་ནས་བཟུང་སྟེ་ཚན་རིག་པ་ཡིན་པ་ནང་བཞིན་བྱས་ནས། ཚན་རིག་པ་ཡིན་ན་ཡང་ཚན་རིག་པ་ཐམས་ཅད་ཅིག་ཁོ་རང་རིག་པའི་རྗེས་འབྲང་ཅིག་དང་། དངོས་སུ་ཁོ་རང་ཉམས་སུ་མྱོང་རྒྱུ་ཡོད་པའི་གི་ག་རེ་ཟེར་དགོས་རེད། མཐོང་རྒྱུ་རིག་རྒྱུ་ཡོད་པ་དེ་འདྲའི་གི་རྗེས་འབྲང་རེད་བསམ་དེ་གི་དེ་འདྲའི་རྨོངས་དད་ཟེར་མཁན་དེ་ཕལ་ཆེར་མེད་པ་ནང་བཞིན་ཅིག་བརྩི་གི་འདུག་ཨ། ང་ཚོས་དེ་དེ་འདྲ་རང་མ་རེད་ད། སྤྱིར་བཏང་ནུབ་ཕྱོགས་པ་རྨོངས་དད་ཤུགས་ཆེན་པོ་ཞེ་དྲག་རེད། དེ་ནས་ཚན་རིག་པ་ཡང་ཚན་རིག་པ་ཡིན་པ་ལ་རྨོངས་དད། ད་ཆོས་ལུགས་ལ་དད་པ་ཡོད་ཟེར་གི་མེད་ད། ཁོ་རང་ཚོ་ཚན་རིག་གི་ད་ཅིག་ག་རེ་ཡིན་ན་རྙེད་པའི་རྙེད་དོན་དེ་ལ་ཡང་རྨོངས་དད་ཤུགས་ཆེན་པོ་བྱེད་མཁན་དེ་ཚོ་དེ་འདྲའི་མང་པོ་རེད་དེ། ཁོ་རང་ཚོ་ཚན་རིག་པ་ཡང་ནང་ལ་མཁས་པ་མང་པོ་ཅིག་ཁོ་ཚོ་གི་ཡང་དེ་ལ་ཡང་དཔེ་དགག་པ་དང་སྐྱོན་བརྗོད་ཞེ་དྲག་ཡོད་རེད། ད་རུང་རྨོངས་དད་བཟོ་དགོས་ཀྱི་ཡོད་ན། ང་ཚོ་ལས་ཀྱང་ནུབ་ཕྱོགས་པ་དེ་ཤུགས་ཆེ་བ་དང་། གྲངས་ཀ་མང་ཡ་དང་། དེ་ནས་དེ་འདྲའི་ཤུགས་ཆེན་པོ་རེད། དཔེར་ན་དེང་སང་ད་དཔེར་ན་ཨི་ཟི་རལ་དང་གང་ཟག་པ་ལི་སི་ཊི་ནི་ཡན་ཟེར་དམག་འཁྲུག་དེ་ཚོའི་བསམ་བློ་བཏང་ན། དེ་ནས་ནུབ་ཕྱོགས་པའི་ག་རེ་ཟེར་དགོས། ཆབ་སྲིད་ཀྱི་དབུ་ཁྲིད་དེ་འདྲ་མང་པོ་ཅིག་ལ་ཆོས་ལུགས་ཀྱི་སྟེང་ནས་རྨོངས་དད་བྱས་བྱས་ནས། དེ་ནས་ཨི་ཟི་རལ་ཟེར་མཁན་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་དགོས་ཡ། དེ་རྒྱབ་སྐྱོར་བྱེད་མཁན་ཡང་ཆོས་ལུགས་གཞན་དག་དཔེར་ན་ད་ཨི་ཟི་རལ་དེ་ཇུ་ཝི་ཤི་རེད་པ། ཇུ་ཝི་ཤི། ཡིན་ན་ཡང་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཡེ་ཤུ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་ཡི་གང་ཟག་ཇུ་ཝི་ཤི་ལ་དད་པ་ཆེ་བའི་གི་རྒྱུ་མཚན་ཅིག་མ་རེད། ཁོ་རང་ཚོ་ཡེ་ཤུ་ལ་ལུང་བསྟན་འདྲ་ཅིག་ཡོད་ས་རེད། ཨི་ཟི་རལ་ཟེར་མཁན་དེ་ཅིག་རེད་སོང་ན་དེ་ནི་མ་འོངས་པ་ལ་ཡེ་ཤུ་དེ་ཡང་བསྐྱར་ཚུར་ཕེབས་ཡག་གི་ལུང་བསྟན་འདྲ་ཅིག་ཡོད་ས་རེད་པ། ད་དེ་ལ་ཡིད་ཆེས་བྱས་ནས་ད་དངོས་སུ་ཁོ་རང་གང་ཟག་ངོ་མཚར་དཔེ་དངོས་གནས་ཧ་ལས་དགོས་ཡ་དེ་འདྲའི་རྨོངས་དད་བྱས་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཞེ་དྲག་མང་པོ་རེད། བཞིན་དེ་ག་ནང་བཞིན་ང་ཚོ་དུས་རྒྱུན་ཁོར་ཡུག་སྲུང་སྐྱོབ་ཡིན་ན་ཅིག་ཟེར་མཁན་སྐད་ཆ་ཞིག་བཤད་ཡ་ཅིག་ཡོད་པ། དེ་ལ་ཡང་ཅིག་ཆོས་ལུགས་འདྲ་ཅིག་མ་སོང་གཉིས་ཆགས་བསྡད་ཡོད་རེད། ཚན་རིག་པ་ཁ་ཤས་ཅིག་གིས་ད་དངོས་གནས་འཛམ་བུ་གླིང་གང་ཟག་གོ་ལོ་བལ་ཝོར་མིང་ཟེར་ད་འཛམ་བུ་གླིང་དྲོད་ཡོད་ན་ཅིག་འབར་གྱི་ཡོད་རེད་ཟེར་མཁན་འདྲ་དང་། ད་གང་ཅི་འདི་གང་ཟག་ཁོར་ཡུག་དཔེ་སྐྱོ་པོ་ཆགས་ཀྱི་ཡོད་རེད་ཟེར་མཁན་དེ་འདྲའི་ལ་པ་ཁོ་རང་མཐའ་གཅིག་ཏུ་ད་དེ་ལ་ཡ་ཡིད་ཆེས་བྱས་ནས་ག་རེ་ཟེར་བ་རེད། གྲུབ་མཐའ་ཟེར་བ་རེད་པས། ད་ཚན་རིག་གི་གྲུབ་མཐའ་འཛིན་མཁན་ཞེ་དྲག་ཡོད་རེད། ཡང་དེ་མ་རེད་ཟེར་ནས་ཡང་དེ་གཏན་ནས་མ་རེད། དེ་ད་ག་གང་ཟག་ནོར་བ་རེད་ཟེར་ནས་དེ་འདྲ་བཤད་མཁན་དེ་འདྲ་ཡོད་རེད། དེ་ནས་ད་རུང་ ཐུགས་བསམ་བཞེས་དགོས་ཅིག་ལ་ཚན་རིག་པ་དེ་འདྲས་སྐྱེ་བ་སྔ་ཕྱི་དང་དེ་འདྲས་གཏན་ནས་ཁས་མ་ལེན་མཁན་ཡིན་ན་ཡང་ཁོ་རང་ཚོས་ཡང་ཡེ་ཤུ་གི་ལྟ་གྲུབ་ལ་ཡ་དཔེ་མ་སྲིད་ཀྱི་ག་རེ་ཟེར་བ་རེད། རྗེས་འབྲང་བྱེད་མཁན་དེ་འདྲས་ཞེ་དྲག་ཡོད་རེད་དེ། དེ་ཚོ་དངོས་གནས་ད་གཅིག་གི་བསམ་བློ་བཏང་མྱོང་ཡོད་ན། དེ་ཚོ་ལ་དོ་སྣང་བྱས་ན་ཁྱད་མཚར་པོ་ཡོད་ས་རེད། གང་རེད་ཟེར་ན། དཔེར་ན་ཡེ་ཤུ་འདྲ་ཅིག་ཡིན་ན། ད་སྐྱེ་བ་སྔ་ཕྱི་ཟེར་དེ་ཡང་ཁོ་ཚོས་ཁས་ལེན་གྱི་མ་རེད་པ། ད་ང་ཚོ་གིས་བཤད་པ་ནང་བཞིན་ཅིག་ཁས་ལེན་གྱི་མ་རེད་ཁོ་ཚོས། ད་ང་ཚོས་ཅིག་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཐ་སྙད་ཀྱི་སྐབས་སུ་ཅིག་བཤད་བསྡད་ཡ་ཅིག་ཡོད་རེད་པ། དེ་འདྲའི་རང་ད་ཁོ་ཚོས་ཁས་ལེན་གྱི་མ་རེད་དེ། ཡིན་ན་ཡང་ད་ཡང་ད་ལྟ་དཔེ་ག་རེ་ཟེར་བ་རེད། དཀོན་མཆོག་གི་བཀའ་ལ་བརྩིས་ནས་དེ་ནས་ད་ཡེ་ཤུ་ལ་སོགས་པ་ག་རེ་ཡིན་ན་དེ་གི་ཆོས་དེ་ཡག་པོ་བྱས་ནས་ཉམས་སུ་ལེན། དེ་ནི་ཁོ་རང་ཚོ་གི་བསྟན་བཅོས་ནས་བཤད་བཞག་པའི་གི་ད་གང་ཟག་དགེ་བ་ཐམས་ཅད་སྒྲུབ། སྡིག་པ་ཐམས་ཅད་སྤང་། དེ་འདྲ་བྱས་བཞག་པ་ཡིན་ན། དེ་ནས་ཤི་འགྲོ་དུས་ཟེར་བ་རེད་པས། ད་ཡ་ལྷ་ཡི་ཞིང་ཁམས་ལ་འགྲོ་ཡ་ཡོད་རེད་ཟེར་ནང་བཞིན་ཡང་སྐྱེ་བ་ཕྱི་མ་འདྲ་པོ་ཅིག་ཟེར་བ་རེད་པས། ད་དེ་འདྲ་ཅིག་བཤད་བསྡད་མཁན་དེ་འདྲ་ཡོད་རེད་པ། ད་དེ་འདྲའི་བཤད་མཁན་གྱི་རིང་ལུགས་པ་ཚོ་གིས་མཐའ་གཅིག་ཏུ་ཡང་ང་རང་ཚོ་ད་ལྟ་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད་རེད་པ། ད་ང་ཚོ་གི་སྐད་ཆ་བཤད་སྟངས་ཅིག་ང་ཚོ་གི་སྐྱེ་བ་སྔ་ཕྱི་བཤད་སྟངས་དང་ང་ཚོ་གི་ལས་རྒྱུ་འབྲས་བཤད་སྟངས་དེ་ཁོ་ཚོ་ལ་ཞེ་དྲག་གནོད་ཀྱི་ཡོད་རེད། ད་ལྟ་འདི་གི་དཀོན་མཆོག་བྱེད་པ་པོ་རེད་ཟེར་མཁན། བྱས་ཙང་དེ་ཚོ་ཡང་དེ་ཚོ་གིས་ཡང་སྐྱེ་བ་སྔ་ཕྱི་མེད་ཟེར་ནས་དགག་པ་བརྒྱབ་དུས། ད་ཡང་དེ་དགག་པ་བརྒྱབ་ཡག་གི་དམིགས་ག་རེ་ཟེར་དགོས་རེད། ཀུན་སློང་དང་དམིགས་ཡུལ་འདྲ་པོ་དེ་མ་སོང་ན་ཡང་ཁག་ཅིག་རེད་དེ་བ་རེད། ད་དེ་ང་ཚོ་ཧ་གོ་དགོས་ཡ་ཅིག་རེད་ཤག་གང་བྱས་ནུབ་ཕྱོགས་པ་ཟེར་བ་རེད། ད་ཚན་རིག་པ་ཟེར་བ་རེད། ད་དེང་སང་གི་གསར་བརྗེ་བ་དེ་ཚོ་ལ་རྨོངས་དད་ཡོད་མ་རེད་བསམ་པའི་བསམ་བློ་ཅིག་འདུག་བ། ང་ཚོ་ཁ་ཤས་རེ་ཡོད་ས་རེད། དེ་གཏན་ནས་མ་རེད་གོ། དེ་རྨོངས་དད་ཤུགས་ཆེན་པོ་ཞེ་དྲག་རེད། དཔེར་ན་ཆབ་སྲིད་ཀྱི་སྟེང་ནས་བཤད་བཞག་པ་ཡིན་ན་ཡང་མང་པོ་ཅིག་ལ་དེ་ནས་དམངས་གཙོའི་རིང་ལུགས་ཟེར་བ་འདྲ་བ་དང་ཌི་མོ་ཀ་ར་སི་ཟེར་འདྲ་བ་དེ་ཚོ་ལ་བཤད། ད་འདི་ལས་ལྷག་ཙམ་ཡོད་མ་རེད། ད་འདི་དངོས་གནས་ཡག་ཤོས་དེ་འདི་རེད་ཟེར་ནས་དཔེ་མ་སྲིད་ད་དེ་ལ་ཡང་རྨོངས་དད་བྱས་ནས་བྱེད་མཁན་དེ་འདྲ་ཞེ་དྲག་ཡོད་རེད། ཨ་མི་རི་ཀ་དང་དེ་ཚོ་ཕྱོགས་ལ། ད་དེ་ཚོའི་རིགས་དེ་ལ་སྤྱི་ཚོགས་རིང་ལུགས་ཟེར་འདྲ་བོ། དེ་ཚོའི་སྐོར་ལ་སྐད་ཆ་བཤད་ས་ཡོད་མ་རེད། སྤྱི་ཚོགས་རིང་ལུགས་དང་ད་དེ་འདྲའི་སོ་ཤ་ལི་ཟིམ་ཟེར་བ་རེད། ད་ཀོ་མུ་ནི་ཟིམ་ཟེར་བ་དེ་ཚོ་དཔེ་ནད་ཀྱི་རྐྱལ་པ་ནང་བཞིན་མཐོང་གི་རེད་ཁོ་ཚོ་གིས། ད་དེ་དཔེ་མ་སྲིད་ཀྱི་ལྟ་བ་ལོག་པ་རེད་ཟེར་ནས། བྱས་ཙང་ཕལ་ཆེར་ང་རང་ཚོ་ཆོས་ལུགས་ཀྱི་ཅིག་ཕྱོགས་རིས་འདྲ་ཞིག་ཡོད་རེད་པ། དེ་ནང་བཞིན་རང་ཡོད་རེད། དེ་ནས་ཚན་རིག་པ་དང་དེ་ནས་གསར་བརྗེ་ཟེར་བ་རེད་ད། དེ་ཕྱོགས་གཅིག་ནས་ད་དེ་ཚོ་དངོས་གནས་དེ་ཚོས་ཀྱི་ལས་ཀ་དེ་ད་རྦད་དེ་གང་ཟེར། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདྲ་ཟེར་བ་རེད། དེ་འདྲ་ཡིན་ཟེར་ད་བསམ་མཁན་ད་ཡོད་ཀྱི་མ་རེད་དེ། ག་ཚོད་དེ་འདྲ་དེ་ཡང་མ་རེད་ད། ག་རེ་ཟེར་ན། གང་ཟེར་དེང་སང་ད་གསར་བརྗེ་གི་ཟེར་བ་རེད་ད། དེ་འདྲ་ཚན་རིག་པ་དང་དེ་ཚོ་གི་བསམ་བློ་བཏང་སྟངས་དེ་མཐའ་གཅིག་ཏུ་དེ་ནི་དཔེ་སྐྱོན་མེད་མཁན་ཅིག་དང་ཀླད་པ་རྙིང་པ་ཟེར་བ་རེད་ད། གནའ་སྔ་མོ་གི་ད་ལས་ཀ་དང་བསམ་བློ་བཏང་སྟངས་དེ་ཚོ་མཐའ་གཅིག་ཏུ་ཡང་ཁུངས་མེད་ལུང་མེད་ཟེར་བ་རེད། ལྷ་མཐོང་འདྲེ་མཐོང་ཟེར་བ་རེད། ཅིག་རྗེས་ལུས་ཐེབས་རྒྱུ་རེད། ད་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དཔེར་ན་ད་ཆོས་ལུགས་ཀྱི་སྐད་ཆ་བཤད་ཀྱི་མེད་ད། དཔེར་ན་ཚན་རིག་པ་གི་རྩ་ནས་མ་རྙེད་པའི་གི་ནམ་མཁའི་གི་སྐར་མ་འདྲ་མི་འདྲ་དེ་འདྲས། དེ་ནས་ལོ་སྟོང་ཕྲག་སྔོན་གྱི་གང་ཟག་མི་ཚོ་གིས་རྙེད་ནས་ནམ་མཁའི་སྐར་མ་དེ་ཚོ་རྡོ་ལ་བརྐོས། དེ་ནས་དེ་ནས་ད་ལྷ་ཁང་འདྲ་པོ་དེ་འདྲས་ཡར་བཞེངས་ནས་དེ་འདྲས་བྱས་པ་དེ་འདྲས་ད་ལྷོ་ཨ་མེ་རི་ཀ་དང་དེ་ནས་ཀམ་བོ་ཌི་ཡ་ཟེར་མཁན་འདྲ་པོ་དེ་ཚོའི་ནང་ལ་ཞེ་དྲག་ཡོད་རེད། སྤྱིར་བཏང་དེ་འདྲས་མང་པོ་ཡིན་ས་རེད། དཔེར་ན་ཁང་པ་བཟོ་ཡ་ལ་ཡང་དེང་སང་ད་དཔེ་ཁང་པ་ད་ཨར་ཀི་ཊེག་ཅར་ཟེར་བ་རེད། ཨིན་ཇི་ནི་ཡ་རིང་ཟེར་བ་རེད། ད་འཕྲུལ་ཆས་ཀྱི་རིག་པ་འཕྲུལ་རིག་ད་ཧ་ཅང་ཤུགས་ཆེན་པོ་རེད་བ། ད་དེང་སང་དཔེར་ན་ཁང་པ་ཐོག་ས་100 200་ད་བཟོ་ཐུབ་ཀྱི་ཡོད་ཟེར་བ་རེད་བ། ཡིན་ན་ཡང་ཕྱོགས་གཅིག་ནས་ད་ཧ་ལས་ཡ་འདྲ་ཅིག་རེད་དེ། ཡང་ཕྱོགས་གཅིག་ནས་དཔེར་ན་མ་ཆུ་པི་ཆུ་ཟེར་མཁན་འདྲ་དང་ཨང་ཀོར་ཝཊ་ཟེར་མཁན་འདྲ་པོ་དེ་ཚོ་བསམ་གྱིས་མི་ཁྱབ་པ་ག་འདྲ་ཅིག་ནས་བཟོས་ཡིན་ན་བསམ་བསམ་འདྲ་པོ། ད་དངོས་གནས་བློ་ཡུལ་ལས་འདས་པ་དེ་འདྲའི་ག་རེ་ཟེར་ཁང་པ་གི་བཟོ་སྟངས་དབྱིབས་དང་དེ་ཚོ་བཟོ་སྟངས། དེ་ནས་བཟོ་ས་གི་ས་ཆ་ཁོ་རང་། དེ་ནས་དེ་བཟོ་ཡག་གི་རྡོ་དེ་ཚོ་ད་ག་འདྲས་ཟེར་ནས་ཡང་རྡོ་ཆེན་པོ་དེ་ཚོ་ག་འདྲས་གཅིག་གིས་གཅིག་ལ་ཡ་ག་འདྲས་བརྩེགས་ཡིན་ན་བསམ་བསམ་འདྲ་པོ་དེ་འདྲའི་ངོ་མཚར་བསམ་གྱིས་མི་ཁྱབ་པ་ངོ་མཚར་ཆེན་པོ་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་གང་ག་ལ་ཡ་ཅིག་བསམ་བློ་དེ་འཁོར་ཐུབ་ཡ་དེ་གལ་ཆེན་པོ་མེད་འགྲོ་དྲན་གྱི་འདུག།